འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ངེད་ལ་བི་ཌིའོ་ཚོ་ཨེ་འདྲ་འགྲོ། ང་རང་གི་བསམ་ཚུལ་འགྲོ་དང་ང་རང་གི་ཅིག་ཨ་མ་སྐོར་ལ་འདྲ་བོ་བཤད་ཡིན་ནའི་ང་རང་གཅིག་པུ་ཅིག་བསྡད་ནས་བཤད་ཡོད་རེད། མང་ཆེ་ཁྱེད་རང་ཚོ་དོ་སྣང་བྱེད་ཡོད་ན། གལ་སྲིད་ང་ལ་ངེད་ཀྱི་བརྙན་ཡུ་ཊུབ་ནང་ལ་ད་དོ་སྣང་བྱས་བསྡད་མཁན་ཅིག་ཡིན་ན་རོ། ཨ་ནི་ང་རང་གཅིག་པུ་ཅིག་མང་པོ་ཅིག་བི་ཌིའོ་བཏོན་ཡོད་རེད། ག་ཅི་ལབ་ན་ངས་ཁོ་རྐང་བཙུགས་ནས་ཁྲིད་མེད། ག་ཅི་ལབ་ན་ཁོ་ཏིས་དགའ་གི་མ་རེད་ཡ། ངུ་འགྲོ་ཕྱིན་ན། ཨ་ནི་ཡ། འོན་ཏེ་བཞིན་ད་ཁ་ཚིག་ངས་ང་རང་ཉིད་ཀྱི་བི་ཌིའོ་བཟོ་དུས་སྐབས་སུ་ཨ་ནི་ཆ་ཚང་ཅིག་འཚོ་བ་ད་ཁ་ལོ་ད་ལོ་13་ནང་ལ་ད་ག་རེ་ག་རེ་ཕེ་སི་བྱས་ཡོད་མེད་ཨེག་ཛེག་གཅིག་གཅིག་གཉིས་གཉིས་ཅིག་ལབ་ཐུབ་ཡོད་མ་རེད། ཏིས་ཏིས་ཁ་ཤས་ཤིག་ལབ་ད་བྱུང་རྒྱུ་ཛ་དྲག་པོ་གཅིག་གཉིས་ཅིག་ལབ་ད། ཨ་ནི་འོན་ཏེ་བཞིན་ད་དེ་རིང་ང་མ་ཅིག་བཤད་བཞག་དགོས་བསམ་ས་དེ་ནི་མ་ད་ག་ལ་འོ་ར་ང་དང་ང་འདྲ་བའི་མྱ་ངན་མང་པོ་ཡོད་རེད་ར། ཤོག་གུ་དཀའ་ངལ་འཕྲད་མཁན་དཔེ་མང་པོ་ཡོད་རེད། ཧང་སང་མང་པོ་ཡོད་རེད་ཡ། དུས་ཚོད་ཅིག་ལ་གང་ཟག་ལ་ཤོག་གུ་ནག་པོ་རག་རྒྱུ་རུ་ཆར། ད་ཁ་ཤས་ཀྱིས་ཡང་ཨེ་འདྲ་བསམ་ཤག་ང་རང་ཉིད་ཤོག་གུ་རྦད་ནག་པོ་རེད་བསམ་ཤག་ང་རང་ཉིད་ཤོག་གུ་རྦད་ནག་པོ་འདྲ་མ་རེད་ད། ཨེན་ལ་བཀག་བཞག་ཡ་ཆོག་ང་ཚོ་བི་ཌིའོ་ནང་ལ་ཡ་ལ་ཡ་རུ། ཨེན་ལ་བཀག་བཞག་ཡ་ཆོག་ཨེན་ལབ་ན་ད་ཅི་ག་མ་ར་དང་པོ་སླེབས་དུས་སྐྱབས་བཅོལ་ཁང་འཛུལ་དུས་སྐབས་སུ་ཤོག་གུ་ཅིག་བྲིས་ཡོད། འོ་དེ་ལ་བཀག་བཞག་ད། འོ་འདི་རེད། ཡང་ཁ་ཤས་ཀྱིས་འོ་ད་ཁ་ཤས་ཀྱིས་ཨེ་འདྲ་འགྲོ། ང་གཉིས་རྦད་ནག་པོ་ནི་ཡ་ཆགས་རྒྱུ་རེད་འགྲོ་བསམ་ཤག་ར། ད་དེ་བསམ་བློ་ཞིག་བཏང་ན་ཁྱད་པར་ད་ཞེ་དྲག་ཡོད་བསམ་མི་འདུག་ངེས་ཀྱི་ཡ། ད་ཨེ་ནི་ཝེ་སི་ཊོ་པིག་གཞན་པ་ལ་འགྲོ་དུས་ཡ། འོ་འདི་ཨོ་ཁེ། ད་དེ་རིང་ང་བི་ཌིའོ་འདི་ག་རེ་ཐོག་ལ་ཡིན་ལབ་ན། ད་ལོ་ཡུ་རོབ་སུད་སི་ནང་ལ་སླེབས་ནས་ད་ལོ་13་མྱངས་ར་ད། ལོ་13་ལབ་ན་ཞུ་ར་མ་རེད། མི་གཅིག་ལ་དཀའ་ངལ་འཕྲད་བསྡད་དུས་སྐབས་སུ་བསམ་བློ་ཞིག་བཏང་ན། བསམ་བློ་རྒྱ་ཆེན་པོ་ཞིག་བཏང་ན། དཀའ་ངལ་འདི་ཕར་བཞག་ནས་ཨ་ནི་སོ་སོ་ད་མི་ཚེ་འགྲོ་བསྡད་ཡ་འདྲ་བོ་ཅིག་འདྲ་བོ་ཅིག་འགྲོ་བསྡད་ར་ད། བསམ་བློ་ཞིག་བཏང་ན་བྱས་ར་ད། ག་ག་ང་གཉིས་འདི་བྱེད་ཐུབ་ར་ད། We did it མ་རེད། བསམ་བློ་ཞིག་བཏང་ན་ར་ཨ་ནི་ལོ་13་ལབ་ན་དཔེ་མང་པོ་རེད། ཧང་སང་མང་པོ་རེད་ཡ། ད་ལོ་13་འདིའི་ནང་ལ་ཨ་ནི་ང་རང་ད་ག་ག་ག་ཅི་ཧ་བ་མེད་ད། ང་རང་ག་ཅི་ང་ལ་འཚོ་བ་ག་རེ་ག་རེ་སླེབས་ཡོད་མེད་དང་ང་ལ་ག་རེ་ག་རེ་བྱུང་ཡོད་མེད། ཤོག་གུ་དཀའ་ངལ་འཕྲད་དུས་སྐབས་སུ་ངེད་ཀྱི་འཚོ་བ་ག་རེ་ག་རེ་ལེན་ཡོད་མེད་འདི་ཅིག་མ་ཁྱུག་ཅིག་ངེད་ཀྱི་པོ་ཡིན་ཁ་ཤས་ཤིག་ངས་བྲིས་ནས་བཞག་ཡོད་ར། འོ་འདི་ཅིག་ང་མ་ལབ་དགོས་བསམ་དྲན་པ་བརྗེད་བསམ་ངས་བྲིས་བཞག་ཡིན་པ་འདི་ཞིག་ཡ། ད་ང་རང་ལ་མང་ཤོས་ག་རེ་གི་འཚེར་པོ་འདྲ་བོ་བྱུང་གི་འདུག་འདྲ་བོ་ད་མི་འདས་ཤོག་གུ་མེད་ན་ཨེ་འདྲ་བོ་ཕྱིན་ཏིས་ཤིག་ངས་ཁྱུག་ཅིག་ལབ་བཞག་འོ་བསམ། ཁ་ཅིག་ལ་ང་དང་ང་འདྲ་བའི་ཤོག་གུ་མེད་ནས་དཀའ་ངལ་འཕྲད་མཁན་མང་པོ་ཅིག་ཡོད་རེད་བསམ་གི་འདུག་ར། ཨ་ནི་ངེད་ཀྱི་བརྒྱུད་ནས་ངེད་ཀྱི་བརྙན་ལྟ་ནས་ཨ་ནི་ཡང་ཁོ་རང་ཚོ་ཕེ་མི་ལི་གིས་ཏིས་ཨན་ཌར་སི་ཊེན་ཌ་བྱེད་ཀྱི་རེད་བསམ་གི་འདུག་ཡ། I hope ཨན་ཌར་སི་ཊེན་ཌ་བྱེད་པའི་རེ་བ་ཡོད། ཕེ་མི་ལི་ད་སོ་སོ་གི་ནང་མི་ད་ཡིན་པ་ར། སོ་སོ་གི་སྤུ་གུ་བུ་ཕྲུག་རྒྱ་གར་ལྷག་བསྡད་མཁན་ད་དེ་འདྲ་ཡོད་ར་བ། ཁོང་ཚོ་དཔེ་ཨན་ཌར་སི་ཊེན་ཌ་བྱེད་ཀྱི་རེད་བསམ་གི་འདུག་ར། སོ་དེ་བཞིན་ད་ངེད་ཀྱིས་ང་རང་ལ་དང་པོ་འགྲོ་བྱས་ན། ཤོག་གུ་མེད་དུས་སྐབས་སུ་ད་ཤོག་གུ་མེད་དུས་ར། ད་ཤོག་གུ་མེད་དུས་སྐབས་སུ་ང་རང་ལ་ད་སེམས་པ་ནང་ལ་སི་ཅུ་ཨེ་ཤན་གཅིག་ལ་ད་ག་ལབ་དགོས་རེད། སོ་སོ་ཤོག་གུ་མེད་པའི་གི་འཚོ་བ་དེ་དཔེ་ན་ཚ་ཤུགས་ཆེན་པོ་ཅིག་ག་རེ་སླེབས་འདུག་ལབ་ན། ང་རང་གི་ནང་མི་ལ་འབྲེལ་བ་བྱེད་དུས་སྐབས་སུ་ཡ། ད་ང་ཚོ་ཕེ་མི་ལི་ཚང་མ་ང་ཚོ་སྤུ་གུ་ཚང་མ་ཁ་འཐོར་བསྡད་ཡོད་ཙང་། ང་ཚོ་ཚང་མ་བི་ཌིའོ་ཀོལ་བྱེད་དུས་སྐབས་སུ་ནང་ལ་ད་ཁ་པར་སྐད་ཆ་བཤད་དགོས་ར། ཕ་མ་སྤུན་ཀྱག་མཉམ་པོ་སྐད་ཆ་བཤད་དགོས་དུས་སྐབས་སུ། ཨ་ནི། ཨོ་ཁེ། ད་སྤུན་ཀྱག་ཚང་མ་ཕྱི་ལོགས་ལ་ཕྱི་རྒྱལ་ལ་ཡོད་དུས་སྐབས་སུ་ཁོང་ཚོ་གིས་ད་ཨན་ཌར་སི་ཊེན་ཌ་མང་པོ་བྱེད་ཀྱི་རེད་ར། ཡིན་ནའི་ཕ་མ་ལབ་ཡ་དེ། ད་ཨ་མ་ལགས་ད་བཞུགས་ཡོད་མ་རེད་དེ། ཨ་མ་ལགས་བཞུགས་དུས་ང་སི་ཅུ་ཨེ་ཤན་ཨེ་འདྲ་ཆགས་རེད་བ། ཨ་ནི་ག་ལབ་དགོས་རེད་ད། ཁོང་ཚོ་གིས་སྐད་ཆ་བཤད་དུས་སྐབས་སུ་ཨ་ནི་སྐད་ཆ་དྲིས་འདུག་ད་ག་བྱས་སོང་། ད་ཤོག་གུ་འདི་ག་བྱས་སོང་། ད་ཁྱེད་རང་གཉིས་ཀྱི་ཤོག་གུ་འདི་ག་འདྲས་འགྲོ་བསྡད་ཡོད་རེད། ཨ་ནི་ག་བྱས་སོང་། གཞུང་ནས་ལན་འདྲ་བོ་སླེབས་སོང་བས། འདི་ལབ་ནས་སྐད་ཆ་དྲིས་འདུག་ཡ། ད་ང་ཚོ་སྐད་ཆ་དེ་ང་ད་སྐད་ཆ་དེ་བཤད་བསྡད་ཡོད་རེད་ར། ཡིན་ནའི་སེམས་པ་ནང་ལ་དཔེ་ཟུག་གི་འོ་དེ་ཡོད། ཟུག་གི་ལབ་ན་ང་ལ་ཕར་ཕྱོགས་དེ་གི་ངའི་ནང་མི་གི་སྐད་ཆ་དྲིས་ནས་ག་ལབ་དགོས་རེད། སྡུག་ཅག་རེད་འདི་གས་ལབ་མེད། Of course ཁོ་ཚོ་སེམས་ཁྲལ་ཡོད་ནས་སྐད་ཆ་དྲི་གི་རེད། ད་ག་བྱེད་ཀྱི་ཡོད་ན་སྙིང་རྗེ། ད་འདི་ལ་ཤོག་གུ་རག་ཡོད་ན་སྙིང་རྗེ་ལབ་ནས་བསམ་བློ་ཅིག་འཁོར་ནས་ད་སྐད་ཆ་དྲི་གི་ར་ཡ། སོ་སོ་སྤུ་གུ་རེད། སྙིང་རྗེ་ཐག་རིང་པོ་བསྡད་ཡོད་རེད། ག་འདྲ་འདྲ་བྱེད་འདོད་ན་བསམ་གི་ར། ང་འདྲ་བོ་བྱས་ནས་ང་དེང་སང་ ས་ཆ་ཐག་རིང་པོ་ཅིག་ལ་བཏང་བཞག་ན་ཁོ་ཞུ་དཀའ་ངལ་འཕྲད་ཕྱིན་ན་ང་ཡི་སྐད་ཆ་དྲིས་ཡིན་པ་ར། Every time, of course ང་ཨན་ཌར་སི་ཊེན་ཌི་བྱེད་ཐུབ་འདུག་ར། བཊ་ང་ལ་ཡོད་ཡོད་སེམས་པ་ན་གི་འདུག་ཡ། ང་ཡོད་ཡོད་ཁོ་ར་ང་འོ་དུ་དུ་ད། You know, དང་པོ་དང་པོ་ད་ཨོ་ཁེ་ང་རག་མ་སོང་། ད་ང་ཨེ་འདྲ་འདྲ་ད་ང་ལོ་ཡར་ཐུག་ག་འགྲོ་ཡིན། ཡང་ཨེ་འདྲ་འདྲ་སྐད་ཆ་བཤད་ཡིན། ཡང་ཨེ་འདྲ་འདྲ་ལན་རྒྱག་ཡིན། ཨེ་འདྲ་འདྲ་ཡང་ལོ་ཡར་གྱི་ཡི་གེ་བཏང་རེད་ལ། དང་པོ་དང་པོ་ད་ཏིས་འགྲེལ་བཤད་འགྲོ་རྒྱག you know, པོ་རོ་སེ་སི་ག་རེ་འགྲོ་བསྡད་ཡོད་མེད་ཚང་མ་འགྲེལ་བཤད་འགྲོ་རྒྱག་ཕྱིན་ར། ད་རྗེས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 ་ལ་ད་ལོ་གཉིས་གསུམ་བཞི་ལྔ་ད་ལོ་ལྔ་ལོ་ལྔ་ཟིན་ན་རག་གི་རེད་རག་གི་རེད་ལབ་ཡ་སྐད་ཆ་ཅིག་སླེབས། སུད་སི་ལ་བསྡད་ནས་ལོ་ལྔ་ཟིན་ན་རག་གི་རེད་ལབ་ཡ་སྐད་ཆ་ཅིག་ཡོད་ཨ། ད་ཡོད་ཨ། འོ་འདི་སླེབས་རེད། འོ་འདི་སླེབས་དུས་ཡང་ཕ་མ་ཚོ་སྐད་ཆ་ད་ལོ་ལྔ་སུད་སི་ལ་ལོ་ལྔ་ཆགས་ཚར་རེད། ད་ག་ད་འདོད་ག་བྱེད་མི་འདུག་ཨེ་འགྲོ། ད་འོ་དུས་ད་སྙིང་རྗེ་ཨ་མ་ལགས་ཞུས་ཡོད་མ་རེད། ནས་པཱ་ལགས་དང་རྨོ་མོ་ཁོང་ཚོ་ཡོད་ར། རྨོ་མོ་དང་པཱ་ལགས་དང་རྨོ་མོ་གཅིག་པུ་མ་རེད། ངའི་སྤུན་ཀྱག་ཚོ་ཡོད་རེད། ཨ་མ་ལགས་ཀྱི་སྤུན་ཀྱག་ཚོ་ཡོད་རེད། ཨ་ཞང་ཡོད་རེད། ཨ་སུ་ཡོད་རེད། ཨ་ནེ་ཡོད་རེད། ཁོང་ཚོ་མཉམ་པོ་སྐད་ཆ་བཤད་ར། ཁོང་ཚོས་ད་ང་ལ་སེམས་ཁྲལ་བྱེད་ནས་སྐད་ཆ་དྲི་གོ་ར། ང་ཧ་གོ་གི་ཡོད། ཡིན་ན་ཡང་ང་རང་ལ་ལན་རྒྱག་ལ་དཀའ་ལས་བྱ་ཡ་ཅོ། འདི་དཀའ་ངལ་འདི་སླེབས། ད་སོ་སོ་ལ་ཤོག་གུ་མེད་དུས་སྐབས་སུ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་ང་ལ་འདི་རེད་ཤག་ཨ་ནི་དང་པོ་དང་པོ་ད་ལས་འགྲོ་རྒྱ་ཅི་ཅི་ད་ཉོབ་པའི་ཆ་ད་ཉོབ་པའི་ཆ་ཉོབ་ཉོབ་ད་ལོ་ལྔ་དྲུག་དྲུག་འགྲོ་བདུན་འགྲོ་ག་ལེ་ག་ལེ་སྤུན་ཀྱག་བར་དུ་ལ་གི་འབྲེལ་བ་བརླག་ཡ་ཆོ་བརླག་ཡ་ལབ་ན་བེད་ཨེ་འདྲ་ད་ཁ་ལོ་ད་འབྲེལ་བ་བྱེད་ང་མ་འགྲོ་ནས་འདྲ་མ་རེད། ད་འབྲེལ་བ་བྱེད་ང་མ་འགྲོ་ནས་འདྲ་མ་རེད། ད་འབྲེལ་བ་བྱེད་ན་ཡང་འོ་དེ་སྐད་ཆ་དྲི་གི་རེད་བསམ་ཡས་ཆོ། སྐད་ཆ་དྲི་གི་རེད། ཡང་ང་ལན་རྒྱག་དགོས་རེད། ཡང་ང་ལ་ཤོག་གུ་ཡོད་མ་རེད། ཉི་མ་ཉོ་ལ། ཨེ་འདྲ་ཨེ་འདྲ་ཨེ་འདྲ་བསམ་ནས་མི་བསྡད། སྤུན་ཀྱག་པ་ཕ་གི་སྤུན་ཀྱག་ཨ་མ་གི་སྤུན་ཀྱག་མང་ཆེ་མཉམ་དུ་ང་ཁ་ལོ་ཐག་རིང་པོ་ཆགས་སོང་། ད་ཤོག་གུ་དཀའ་ངལ་གྱི་ཤོག་གུ་དཀའ་ངལ་གྱི་ར། ན་ཚ་ཆེ་ཤོས་གཅིག་འདི་ལས་ང་ལ་ཡོད། ཨ་ནི་ག་ལེ་ག་ལེ་སྤུན་ཀྱག་ལ་གི་ཁ་པར་མ་བཏང་ཡ་ཆ་ཡ་ཆོ། ད་ཉོབ་པའི་ཆོ། ད་སྤུན་ཀྱག་ལ་མ་དགའ་ནི་མ་རེད། ད་སོ་སོ་གི་སི་ཅུ་ཨེ་ཤན་འདི་དཀའ་ངལ་མང་དྲགས་ནས་ཨ་ནི་ད་སྐད་ཆ་བཤད་ཡ་ཉོབ་པའི་ཆོ། ད་ཁ་པར་བཏང་ན་ཡང་འོ་འདི་སྐོར་ལ་སྐད་ཆ་དྲི་གི་རེད་བསམ་ཡ་ཆོ། ད་ཕར་ཕྱོགས་དྲི་གི་ར་སེམས་ཁྲལ་ཡོད་ར། ནང་མི་པ་ཕ་གི་སྐད་ཆ་དྲིས། རྨོ་མོ་ཡི་སྐད་ཆ་དྲིས། བྱེད་དུས་སྐབས་སུ། གང་འཚམ་ཅིག་ནས་ད་མ་ལ་ད་འདི་སྐོར་ལ་མ་བཤད་ད་ཨེ་འདྲ་ལ་ཨེ་འདྲ་ཆགས་ཡོད་ཆགས་ཀྱི་འདུག་ཆགས་སོང་ར། ཨ་ནི་ད་ནང་མི་མཉམ་དུ་ལ་ད་ཁོ་ཁ་ལོ་ད་ཁ་པར་མ་བཏང་ཕྱིན་བསྡད་ན་མ་བསྡད་ན་འགྲིག་གོ་མ་ར། སོ་སོ་གི་ད་དང་པོ་ངེད་ལ་ཐག་རིང་པོ་ཅིག་ཆགས་ཚར་རེད། འདི་ག་ལ་ཤོག་གུ་དཀའ་ངལ་འཕྲད་བསྡད་ཡོད་རེད། འདི་ག་ལ་ནང་མི་དང་དཔེ་འབྲེལ་བ་མ་བྱེད་ན་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ནང་མི་དང་འདི་ད་འབྲེལ་བ་བྱེད་དེར་དེ་ཡིན་ནའི་ད་ཕ་མ་སྤུན་ཀྱག་པ་ཕ་གི་སྤུན་ཀྱག་ཕྱོགས་དང་ཨ་མ་སྤུན་ཀྱག་ཕྱོགས་དང་དེ་ཐག་རིང་པོ་ཆགས་ཡ་ཆོག་ད་ཤོག་གུ་དཀའ་ངལ་གྱི། Because of, you know, འོ་འདི་བྱེད་ནི། ཨ་ནི་ཁ་པར་བཏང་ང་འགྲོ་ན་གི་ཨ་ཙི་ད་བཏང་ན་ཡང་ཡང་སྐད་ཆ་དྲིས་ར། ད་ང་ནི་ང་ལ་ནི་ཡག་ག་གེ་ལབ་ཡ་ཡོད་མ་རེད། Good news གེ་ལབ་ཡ་ཡོད་མ་རེད། You know, every time ང་མྱང་གི་འདུག་ང་ཤོག་གུ་མེད། ང་འདི་དཀའ་ངལ་འཕྲད་འདུག་ང་དེ་འགྲོ་ཡིན། ང་འདི་མྱང་གི་འདུག་གཞུང་ལ་འགྲོ་ཡིན། གཅིག་གཅིག་བྱེད་གཉིས་གཉིས་བྱེད། དཀའ་ངལ་ཀྱང་བཤད་དེ་ནི་ཕར་ཕྱོགས་སེམས་ཁྲལ་བྱེད་དེ་རང་འདི་ག་ལ་ངེད་ཀྱི་ནང་མི་དང་ངེད་ཀྱི་ཕེ་མི་ལི་ངེད་ཀྱི་སྤུན་ཀྱག་ཨེ་ཡོན་ཨ་ནེ་ཨ་ཞང་ཨ་སུ་ཚང་མ་སེམས་ཁྲལ་ཚ་བོ་འགྲོ་བྱོས་རེད་ཡ། སོ་ང་རང་གིས་ག་རེ་བསམ་རེད། ཨོ་ཁེ་ད་ང་ཁོང་ཚོར་སེམས་ཁ་ལོ་ད་ངེད་ཀྱི་བརྒྱུད་ནས་ཕན་ཅིག་མ་ཐོགས་ན་གི་ང་རང་འདི་མྱང་འདོད་རེད། ངེད་ཀྱི་བརྒྱུད་ནས་ཕན་ཅིག་མ་ཐོགས་ན་གི་ངེད་ཀྱི་བརྒྱུད་ནས་ན་ཚ་ཅིག་ད་འགྲིག་མེད་བསམ་ནས་ངེད་ཀྱི་ཏིས་ཁ་པར་བཏང་ཡ་ཉུང་རུ་བཏང་ཡ་ད་ཅིག་ལོ་བཞི་ལྔ་དྲུག་བདུན་ལ་འདུག་དཔེ་ཐག་རིང་པོ་ཆགས་སོང་ད། ད་ད་ལྟ་འགྲོ་ཡིན་ན་རོ་ང་ལོ་10་འགྲོ་ད་ཤོག་གུ་མ་རག་ལོ་10་འགྲོ་ཆགས་དུས་སྐབས་སུ་ང་དཔེ་ཁ་པར་སྐོར་བཏང་གི་མེད་ད། བཏང་གི་མེད་ལབ་དགོས་རེད་ད། བཏང་གི་མེད་ཡིན་ན་ཡང་ནང་མི་ལ་སྐད་ཆ་དྲིས་བསྡད་ཀྱི་ཡོད། ཨ་སུ་བདེ་པོ་རེད་པས། ཨ་ཞང་བདེ་པོ་རེད་པས། ཨ་ནེ་བདེ་པོ་རེད་པས། ཨ་ནི་ང་ཚོ་གི་ད་ནང་གི་ཁྱིམ་མཚེས་ཚོ་བདེ་པོ་རེད་པས་ཅིག་ཡོད་ར། ད་ངོ་ཤེས་པ་མང་པོ་ཡོད་ར། ཁོང་ཚོ་བདེ་པོ་རེད་ལ་སྐད་ཆ་དྲིས་བསྡད་ཀྱི་ཡོད། ཡིན་ནའི་ཁ་ཐུག་ཁ་པར་བཏང་ཡ་མེད་སྐྱོ་འདྲ་ཆགས་སོང་ད། Because of ད་ཤོག་གུ་མེད་ཡོད་ནས་ཨེ་འདྲའི་འདྲ་བོ་ད་ང་ལ་ད་ཤུགས་ཆེ་ཤོས་འོ་དེ་འདྲ་བོ་ཆགས་སོང་ཡ། ཤོག་གུ་མེད་ནས་དཀའ་ངལ་ཅིག་ཨ་ནི་འདི་རྗེས་ལ་དཀའ་ངལ་གཉིས་པ་དེ་ག་རེ་ཡིན་ལབ་ན། ཨ་ནི་སྤུ་གུ་གི་ད་དེང་སང་གི་དྲི་བ་འདྲ་བོ་བསྐུར་དུས་སྐབས་སུ་ད་ཁོ་ཧ་གོ་མ་ར། ང་གཉིས་ལ་ཤོག་གུ་མེད་ཨེ་འདྲ་འདྲ་བོ་ལབ་དུས་སྐབས་སུ་ཁོ་སི་ཅུ་ཨེ་ཤན་ཧ་གོ་མ་ར། ཁ་ཆེ་ཁོ་དེ་སྐྱབས་བཅོལ་པོ་རོ་སེ་སི་དེ་འདྲ་འགྲོ་ཡོད་མ་ར། ཁོ་དེ་ལ་སྐྱེ་རྒྱུ་ར། དེ་ལ་སྐྱེ་རྒྱུ་ཡིན་དུས་སྐབས་སུ་ཨ་ནི་འདི་ག་ལ་ཁོ་སློབ་གྲྭ་དབྱིན་ཇི་ཕ་ག་ལ་སྤུ་རོགས་པ་པུ་ར་དབྱིན་ཇི་ཡིན་དུས་སྐབས་སུ་ཨ་ནི་དབྱིན་ཇི་ཚོ་ནི་སྤུ་གུ་ལ་བྱེད་རྒྱུ་འབུལ་རྒྱུ་མང་ང་བྱོས་རེད། ལྷ་གསོལ་གསོལ་བྱེད་ཀྱི་རེད་ཡ། ཡ་ལོ་18་ཟིན་ཙང་ནི་རྐུབ་སྟོན་འགྲོ་རེད་ཡ། ལྷ་གསོལ་གསོལ་ཧོར་བྱེད་ཅིག་ཅིག་ཅིག་གང་ཐུབ་ཅི་ཐུབ་བྱེད་རེད་ཡ། ང་ཚོ་ཕྲུ་གུ་ནི་དྲི་བ་འགྲོ་བསྐུར་གི་ད་ནི་ཁ་ཆེ་ནས་འདི་བྱས་ཡོད་མ་རེད། ང་ཚོ་ཁ་ཆེ་འགྲོ་གི་མ་རེད། མཚམས་མཚམས་སྐད་ཆ་ཡོད་ན་ཨ་ཕ་ལས་ཀ་ཡོད་རེད། ལས་ཀ་ཡོད་ན་ག་འདྲས་འགྲོ་དགོས་རེད་འགྲོ་ལ་ར། ཨ་ཕ་མ་འགྲོ་ན་ག་རེ་ཡོད་རེད། ཨ་མ་ང་གཉིས་འགྲོ་ཡ་ཡོད་ར་འགྲོ་ལ་ཡ་འགྲོ་ད། མཚམས་མཚམས་ཁོ་ལ་གི་ཡང་ཨ་ཕ་ང་གཉིས་འགྲོ་ན་འགྲིག་གི་འདུག་ཨ། འདི་འགྲོ་ན་འགྲིག་འདུག་ཨ། འདི་འདྲ་བོ་དྲི་བ་འདི་སླེབས་དུས་སྐབས་སུ་ཏིས་ཤིག་སེམས་པ་ནང་ལ་ན་ཚ་ཤུགས་ཆེན་པོ་ཞིག་སླེབས། འདི་ང་གཉིས་བརྙན་ཐུང་ནང་ལ་ལབ་ཡོད་རེད། ངའི་བརྙན་ཐུང་ནང་ལ་ཡིན། འོ་འདི་ཡང་ང་གཉིས་ཕེ་སི་བྱེད་ར། ང་དམིགས་བསལ་གྱི་ད་ང་རང་ག་ཅིག་བཤད་དགོས་ར། ད་ཁོ་ལ་འོ་འདི་ཁོ་ལ་འོ་འདི་ད་ཤུགས་ཆེ་ཤོས་ཅིག་ཕོག་ཤག་འོ་འདི་ཁོ་ཁ་ཚིག་བརྙན་ནང་ལ་ལབ་ཡོད་རེད། ང་ལ་ནང་མི་མཉམ་དུ་སྐད་ཆ་བཤད་དེ་རེད་ཤག་ར། དཔེ་ནང་མི་མཉམ་པོ་སྐད་ཆ་མ་བཤད། འབྲེལ་བ་མ་བཤད། འབྲེལ་བ་བཅད་འདི་གས་མ་རེད། འབྲེལ་བ་བྱེད་བསྡད་དགོས་རེད་ནས། ཉུང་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 འགྲོ་ཡ་ཅོ། འབྲེལ་བ་ཉུང་རུ་ཉུང་རུ་ཉུང་ཉུང་འགྲོ་ཡ་ཅོ། ང་དེ་རིང་དེ་ཚ་བ་འགྲོ་བར་དེ་ཤི། ང་ད་ལྟ་རང་ལས་ཀ་སླེབས་ཡིན་པ་ཡ། ཚ་བ་དེ་ཤི། ཨ་ནི་འོ་འདི་རེད་ཤག་ཨ་ནི་ད་ང་ཚོས་ཁ་ལ་བར་ད་སུད་སི་ལ་ང་ཚོ་འཁྲུངས་སྐར་ཡོད་རེད། འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད། ནོ་བེལ་ཞི་བདེ་གཟེངས་རྟགས་སྲུང་བརྩི་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གསུམ་བཅུ་དུས་དྲན་ཡོད་རེད། ད་ག་ནང་བཞིན་ད་མང་པོ་ཞིག་ཡོད་རེད་བ། སྔོན་མ་འདྲ་བོ་ཡིན་ན་ང་རང་འདྲ་བོ་ཡིན་ན། ང་ཀན་ཏུན་ཕ་ག་ལ་ལའོ་ཙན་ལ་བསྡད་དུས་སྐབས་སུ་ང་རང་འདྲ་བོ་ཡིན་ན་དཔེ་སེམས་ཤུགས་ཆེན་པོ་དེ་འདྲ་ཡིན། སེམས་ཤུགས་ཁ་ལ་བར་ད། བོད་དོན་ཐོག་ལ་དཔེ་སེམས་ཤུགས་ཆེ། ཨ་ནི་སྐད་འབོད་ལ་འགྲོ་དུས་སྐད་རྒྱག་མཁན་དེ་འདྲ་ཡིན། སྡིངས་ཆ་སྒང་ལ་ཡར་ལངས་ནས་སྐད་རྒྱག་མཁན་དེ་འདྲ་ཡིན། ཉི་མ་དུས་ཚོད་གཅིག་ལ། ཨ་ནི་རྗེས་ལ་སོ་སོ་ལ་དཀའ་ངལ་མང་པོ་འཕྲད། སོ་སོ་ལ་ཨེ་འདྲ་ཆགས་དུས་སྐབས་སུ་སོ་སོ་དཔེ་གཉའ་ཆག་འགྲོ་ཡ་ད། ཨེ་འདྲ་འདྲ་བོ་ཆགས་ཟེར་བ། ད་འོ་འདི་ག་ལ་ངས་ཁྱུག་ཅིག་ངས་རྗེས་ལ་བཤད་འོ་ར། ང་ལ་ག་རེ་བྱུང་ཡོད་མེད་གནས་ཚུལ། ཨ་ནི་ད་ལྟ་ད་ངེད་ཀྱིས་བཤད་དེ་ག་རེ་ཡིན་ལབ་ན། ད་ད་ལྟ་ང་ཚོ་ཅིག་དུས་ཆེན་འདྲ་བོ་ད་ཨེ་འདྲ་ཁ་ལོ་ད་ག་རེ་ནས་གོང་ས་འདྲ་བོ་ད་ཨེ་འདྲ་ཡོད་དུས་སྐབས་སུ། ད་ང་ཚོ་འགྲོ་ར། ད་ང་ཚོ་ད་འགྲོ་ར། ང་ལ་ཤུགས་དཀའ་ངལ་ཡོད་རེད། སེམས་ན་ན་ཚ་ཡོད་རེད། ལུང་པ་བདེ་བ་ལ་ག་རེ་ལབ་ན། ལུས་བདེ་པོ་ཡོད་ན་གི་ཅིག་གདོང་པ་གད་མོ་རུ་ཅིག་ཤོར་འགྲོ་ན་གི་ར། ཤུ་གུ་མེད་པའི་དཀའ་ངལ་འདི་སེམས་པ་ནང་ལ་རྡོ་བཞག་རྒྱུ་རུ་ཅིག་འདུག་ང་རང་ལ་ཨེ་འདྲའི་ཚོར་བ་སླེབས་ད། ད་ཤུ་གུ་མེད་མཁན་ཁ་ཤས་ཨེ་འདྲའི་འདྲ་བོ་ཡོད་རྒྱུར་སྙིང་རྗེ་ཡོད་རེད་བསམ་གི་འདུག་100%ཡོད་རེད། འདི་ག་ལ་ལུང་པ་འདི་དཔེ་སི་ཊེ་རེ་སི་ཕུལ་ལུང་པ་རེད་ཡ། ཨ་ནི་ད་ཀོན་སར་འདྲ་བོ་ད་ཨེ་འདྲའི་དུས་ཆེན་ད་འཁྲུངས་སྐར་ཨེ་འདྲ་ལ་འགྲོ་དུས་སྐབས་སུ་ཡ་ང་རང་མི་དེ་ཀོན་ཕི་ཌེན་མེད་རྒྱུ་རུ་ཞིག་འདུག་ཤུ་གུ་མེད་ནི་རེད་ད། ཤུ་གུ་མེད་ནི་དཀའ་ངལ་ཅིག་སོ་སོ་ལ་ག་རེ་ཚོར་བ་སླེབས་ཡོད་མེད་ཤེས་དགོས་རེད་ད་ངས། ང་རང་ལ་ར་ཀོན་ཕི་ཌེན་མེད་རྒྱུ་རུ། ད་ཕར་ཕྱོགས་མི་གིས་ང་ཤུ་གུ་མེད་པ་ཧ་གོ་གོ་མ་རེད་ད། འཁྲུངས་སྐར་ནང་མི་སླེབས་རྒྱུ་གང་ཚ་གིས་ཧ་གོ་གོ་མ་རེད་ང་ཤུ་གུ་མེད་པ། ད་ངེད་ཀྱི་གཉེན་བཟོས་པ་རུ་ལ་ཀོན་ཊོ་བར་སི་མང་པོ་ཅིག་ཆགས་དུས་སྐབས་སུ་ད་ཁ་ཤས་ཤིག་ཧ་གོ་ཡོད་རྒྱུ་མ་རེད། ཕྱིན་པ་ཧ་གོ་གོ་མ་རེད། ཨ་ནི། ད་སོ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 ་གནོང་གི་ཡོད། སོ་སོ་ལ་ཅིག་ཤུ་གུ་མེད་དུས་སྐབས་སུ་སོ་སོ་གནོང་གི་ཡོད། གུ་གུ་བྱས་འགྲོ་ད་ཅིག་ཀོན་ཕི་ཌེན་མེད་རྒྱུ་འགྲོ་ཤོ། སོ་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 གུ་གུ་བྱེད་རྒྱུ་འགྲོ་ད། སོ་སོ་ངོ་ཁ་ལ་བར་ད་པམ་ཤོར་རྒྱུ་འགྲོ་ལ་ངོ་ཚ་རྒྱུ་མ་རེད་ད། པམ་ཤོར་རྒྱུ་འགྲོ་ད། སོ་སོ་གི་གཞིས་ཆགས་གཅིག་པ་དེ་འདྲ་ཐུག་ན་གི་སྐད་ཆ་བཤད་ཚེར་ངེས་འགྲོ་ད། ཡུ་ནོ། པ་རུ་ཅིག་ལ་ང་གོ་སི་ཡ་ཁ་ལོ་རེད། ངའི་མིང་ད་ངའི་མིང་ཡོད་ར། ང་ལ་ག་ག་ཕེ་མི་ལི་ལབ་གོ་མ་ར། ང་གཞིས་ཆགས་ལ་ང་མིང་གཞན་པ་ཡོད་ར། ངའི་མིང་འབོད་ནི་ཡ། ཁོ་ཞེ་ན་ལ་མོ་ད་ཐུག་ན་ཡི་མཐོང་མེད་དུ་འགྲོ་འདུག་འགྲོ་ཡ་འགྲོ་ད། ང་འདི་གོ་སི་ཁ་ཤས་ཤིག་ལ་ཡོད་སར་གཞིས་ཆགས་ཕྲུ་གུ་ཁ་ཤས་ཤིག་ཨ་ནི་འོ་འདི་མཐོང་མེད་དུ་འདི་གས་མ་རེད་ར། ང་རང་ཤུ་གུ་མེད་དཀའ་ངལ་ཆེ། ཨ་ནི་སོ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 ་ཅིག་ཀོན་ཕི་ཌེན་མེད། སོ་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 གཉའ་ཆག་རྒྱུ་འགྲོ། ཨ་ནི་སྐད་ཆ་བཤད་ལས་ཚེར་ངེས་འགྲོ་ཡ། ཨ་ནི་ད་སྐད་ཆ་བཤད་ན་ཡང་ག་རེ་སྐད་ཆ་དྲིས་ཡོད་ན་བསམ་མེད་ཅག་སོ་སོ་སོ་གནོང་གི་ཡོད། ཨེ་འདྲ་འགྲོ་མང་དྲགས་ཆགས་སོང་། ང་སི་ཊར་ཊིང་ལ་ཤུ་གུ་མེད་དུས་སྐབས་སུ་ཡ། ད་ཕྱིས་སུ་ད་ག་ལེ་ག་ལེ་ད་ཡ་མེད་འགྲོ་ཆགས་སོང་མ་འདུག་ར། ཏིས་འོ་དེ་ཏིས་དཔེ་མང་པོ་ཆགས་སོང་། ང་རང་གཞིས་ཆགས་གཅིག་པ་མང་པོ་མཐོང་གི་འདུག་ར། འགྲམ་ལ་འགྲོ་ང་འགྲོ་སྐད་ཆ་བཤད་ང་བྲོས་ཆོག་ད་བཤད་ནས་ག་རེ་བཤད་འོ་ར། ཡ་ཤུ་གུ་སྐོར་ལ་བཤད་འོ་ར་ང་། ཡིན་པ་ར་ད། ཁ་ཅིག་སོ་ཤུ་ཁ་ཅིག་སོ་ལབ་ཀྱི་ར། ཕར་ཕྱོགས་དེ་སྙིང་རྗེ་སྐད་ཆ་དྲིས་ཀྱི་ར། ད་ཡང་མ་ད་ཕ་ལ་སྐད་ཆ་དྲི་ག་འགྲོ་ནས་ད་ང་སྐད་ཆ་བཤད་ག་འགྲོ་ནས་སྐད་ཆ་བཤད་ག་འགྲོ་གོ་ར། ད་སེམས་པ་ནང་ལོགས་ད་ཡོད་བཤད་ག་འགྲོ་གོ་ར། ད་ཁ་ཅིག་ལ་ནི་དུས་ཆེན་འདྲ་བོ་འདྲ་མ་ཐུག་གོ་མ་ཚང་མ་སོ་སོ་ལས་ཀ་འགྲོ་བི་ཛི་ར། སྐད་ཆ་བཤད་ག་འགྲོ་ར། ཡིན་ན་ཡང་འགྲོ་ཡ་ཚེར་ཨེ་འདྲ་ཆ་ཡ་ཅོ། ང་ཨེ་འདྲ་དཔེ་ཚར་དཔེ་མང་པོ་ཆགས་སོང་ང་། དུས་ཆེན་འཁྲུངས་སྐར་དུས་ཆེན་ཡིན་ན་རེད། སྐད་འབོད་དེ་འདྲ་ཡིན་ན་རེད། མཐོང་གི་དང་ང་ཚོ་མི་ངོ་ཤེས་པ་དེ་འདྲ་དང་ཨ་ནི་ཁ་ལོ་བ་རེད། ཀོན་སར་དེ་འདྲ་ཡིན་ན་རེད། ཨེ་འདྲ་ཐུག་དུས་སྐབས་སོ་སོ་སོ་གཅིག་པུ་འགྲོ་དུས་ཡོད་ར། ཡང་ཨ་ཙི་ངོ་ཤེས་པ་ཞིག་ཐུག་ར་མ་ཚེར་ནི་ང་ནི་ཚེར་ནི་སོ་སོ་སོ་ད་ཁོ་སོ་སོ་གནོང་གི་ཡོད། ཨེ་འདྲ་འགྲོ་ཚོར་བ་དཔེ་མང་པོ་སླེབས་ཤུ་གུ་མེད་དུས་འོ་དེ་འདྲ་ལི་འདུག་ད་ཤུ་གུ་མེད་ན་ཕིལ་ག་རེ་ག་རེ་བྱེད་འདུག་འདི་ངས་ཤེས་ཀྱི་ཡོད་ར། ད་ཨེ་འདྲ་དཔེ་མང་པོ་སླེབས་སོང་ཡ། ཨ་ནི། ད་ ད་ཡང་སོ་སོ་གཞིས་ཆགས་གཅིག་པ་འགྲོ་ད་སོ་སོ་གི་སྤུན་ཀྱག་འགྲོ་འགྲོ་ཡོད་ན། ཨེ་སྤེན་པ་འགྲོ་ག་འགྲོ་ལབ་ན་ར་ཨ་ནི་གཞི་ནས་ང་བཀྲ་ཤིས་བདེ་ལེགས། ཨ་ནི་གཞི་ནས་ང་ལབ་ཡོད་མ་འདུག་ར། ཅིག་སོ་སོ་ངོས་ནས་ཕར་འགྲོ་སྐད་ཆ་བཤད་ཆོག་དེ་ཀོན་ཕི་ཌེན་སི་དེ་སླེབས་མི་འདུག་གཉའ་ཆག་རྒྱུ་འདྲ་བོ་ཆགས་འདུག་ཡ། ཨེ་འདྲ་འདུག་ད་ཨེ་འདྲ་འདུག་ཡ། དཔེ་འོ་དེ་དཔེ་དཀའ་ལས་བྱུང་སོང་ང་ལ། ཁ་ཤས་ཀྱིས་འདྲ་མོ་ད་ཡེ་ཤེས་ཀྱི་ཡུ་ཊུབ་འདྲ་བཟོས་ཏིས་ཅིག་ལོག་ཌའུན་ལ་ཏིས་སྐད་གྲགས་འདྲ་འགྲོ་ར་མོ་ད་སྐད་ཐུག་ན་སྐད་ཆ་ཡེ་ཤེས་ཀྱི་མི་འདུག་ལབ་ཡ་འདྲ་ཨེ་འདྲ་འདུག་ང་གོ་སོང་ད་ཡ། ད་དེ་སུས་ལབ་ཡ་མེད་ད་ཧ་གོ་མེད་ད་ཡ་ང་ཨེ་འདྲ་གོ་སོང་ཡ། ཨེ་འདྲ་འདྲ་ཅིག་ལབ་ཀྱི་འདུག་ད་སྐད་ཆ་འགྲོ་འདུག་ད་འདྲ་ལབ་ནི་ཡ། ནག་པོ་འགྲོ་ཅིག་ཨེ་འདྲ་མ་རེད་ར། ཨ་ནི་ཁྱེད་ཚོ་ངའི་བི་ཌི་ཡོ་ལྟ་གི་ཡོད་ར། ཨེ་འདྲ་མ་རེད། ང་རང་ཤོག་གུ་མེད་གི་ཨ་ནི། ཤོག་གུ་མེད་ནི་ལ་ནི་ངའི་ལབ་སྟངས་ལྟར་ང་ཤོག་གུ་མེད་ན་ཚ་རང་ཁྱེར་འགྲོ་དུས་ཡོད་འགྲོ་ངས་ཤེས་ཀྱི་ད་ཨེ་འདྲ་ད་མ་རེད་ད་ཡང་། Of course སེམས་པ་ནང་ལ་རྡོ་ཡོད་རྒྱུ་རྡོ་ཡོད་སེམས་ནང་ལ། སེམས་སྙིང་རྗེ་མོ་འདི་ནང་ལ་རྡོ་རྡོག་རྡོག་ཅིག་བླུགས་ན་ག་འདྲས་ཕྱིན་ཁྱོད་རང་ཚོར་བ་སླེབས་ས་རེད། འོ་འདྲ་འདྲ་འགྲོ་ཕིལ་བྱེད་ད་ར་ང་ལ་ཨེ་འདྲ་ཕི་ལིང་འདུག་ཡ། ངས་ག་ག་ལབ་ཡོད་ཨ། དཀོན་མཆོག་གསུམ་ང་ཚོ་གི་ངའི་ག་ཅིག་སེམས་པ་ང་ད་ང་རང་ག་ཅིག་ང་རང་གི་ན་ཚ་འཁྱེར་སྟངས་དང་ང་རང་ཨི་མོ་ཤན་འདི་ང་རང་ཧ་གོ་གོ་ར། ད་མཚན་ལ་ངུ་ཡ་འདྲ་བོ་ད་སྤུ་གུ་དང་ཁྱོ་ག་གཉིས་ཀ་ཉལ་ཚར་དུས་ང་རང་སེམས་པ་སྐྱོ་སྐྱིད་པོ་མེད་དུས་སྐབས་སུ་ངུ་འདྲ་བོ་བྱེད་རྒྱུ་འདྲ་བོ་ད་འདི་ཚང་མ་ང་རང་གི་སེམས་པ་ང་རང་ཧ་གོ་གོ་ར། ངས་ག་ག་ལབ་མྱོང་ད་དཀོན་མཆོག་གསུམ་ངའི་སེམས་དང་ངའི་ཀླད་པ་འདི་ར་ཅིག་ག་ལབ་དགོས་རེད་ད། ཡོད་ཡོད་ཁོ་རང་ད་སྡུག་ཅག་ཡོད་ཡོད་ཁོ་རང་ཆགས་ནི་ར་ད་བེད་ཁོ་རང་ལས་ཀ་བྱེད་མེད་རྒྱུ་དེ་འདྲས་ཨེ་འདྲས་འདྲ་བོ་ཅིག་ཡོད་ན་ད་ར་དཀོན་མཆོག་གསུམ་ངས་ག་ཅིག་ད་སྐབས་སེ་ཆ་ཚ་ཡོད་ས་ལབ་ཡོད་ཨ། ངས་ཨེ་འདྲས་ལབ་ཡོད་ཨ། ང་ཁ་ཅིག་ང་ཤོག་གུ་མེད་ནི་དཀའ་ངལ་བྱོས་ར་དེ་ཨ་ད་ངས་བཤད་བསྡད་རྒྱུ་ཚང་མ་ཡོད་ཨ། ཤོག་གུ་མེད་ངའི་དཀའ་ངལ་གྱི་ཚོར་བ་དེ་ལེན་ཐུབ་ཡོད་ཡོད་ཡག་པོ་ལེན་ཐུབ། ཁོང་ཚོ་ལ་ཡིན་ད་ག་རང་ཡོད་རེད་བསམ་གི་འདུག་ཡོད་ཨ། འོང་དེ་གཅིག་རེད་ཤག་ཀོན་ཕི་ཌེན་སི་བརླག་གི་འདུག་སོ་སོ་ལ་ག་ལབ་དགོས་རེད་ད། འགྱིང་པ་བཀྱགས་ནས་འགྲོ་ཡ་འདི་ཀོན་ཕི་ཌེན་སི་འདི་བརླག་གི་འདུག་སྤྱིར་བཏང་གི་ང་མི་མང་དཀྱིལ་འགྲོ་དུས་ཤུགས་ཤུགས་འགྱིང་པ་གུག་གུག་ཕྱིན་འགྲོ་ཡ་ད་དགའ་བོ་མེད་ཡ། ཡིན་ནའི་འོ་འདི་བརླག་གི་འདུག་ཡ། ཨེ་འདྲའི་སི་ཅུ་ཨེ་ཤན་འདི་ལ། ཨ་ནི་གཅིག་ག་རེ་འདུག་ལབ་ན། ཞེད་སྣང་དེ་ཡོད་ཡོད་ཤུགས་ཆེན་པོ་སླེབས་འདུག་ཞེད་སྣང་། མལ་ཅིག་སླེབས་ན་གི་ཞེད་ཅོ། You know མལ་སླེབས་ནས་ཞེད་ཅིག་བྱས། པོ་སི་སྐད་ངན་སླེབས་ནས་ཞེད་ཅིག་བྱས། ཡི་གེ་ཅིག་པོ་སི་ག་ཅིག་ལེ་ཊར་བོག་སི་ནང་ལྟ་དུས་སྐབས་སུ་ཡི་གེ་ཅིག་མཐོང་ན་གི་ཡི་གེ་དེ་ག་རེ་ག་ནས་བཏང་ཡིན་མིན་ཧ་གོ་མ་ད། ཨེ་འདྲ་ཨེན་ཝེ་ལོབ་མཐོང་ན་མཐོང་བ་ད་ཁོ་ར་ཞེད་འགྲོ་ད། དཔེ་ག་དུས་ན་ཅིག་ཞེད་ཆོག་ཆོག་འགྲོ་ཅིག་འོང་དེ་དཔེ་མང་པོ་ཆགས་སོང་ང་ལ་ཡོད་ཆགས་ཀྱི་འདུག་སི་ཅུ་ཨེ་ཤན་འདི་ཚོ་ལ་ཡོད། ཨ་ནི་གཅིག་ག་རེ་བྱེད་ལབ་ན་སོ་སོ་གི་དཀའ་ངལ་འདི། Of course ང་ཚོ་ཕེ་སི་བྱེད་འགྲོ་དེ་ལོ་12་13་པུ་ར་ཕེ་སི་བྱེད་འགྲོ་རེད་ཡ། དཀའ་ངལ་ག་ཚོད་ག་ཚོད་འཕྲད་རེད་འདི་བར་དུ་ལ་ག་རེ་ག་རེ་འཕྲད་ཡོད་ད། ང་ཚོ་གཉེན་ཉེ་འདི་ནང་ལ་འགྲེལ་བཤད་རྒྱག་ན་ར་རྒྱག་ཐུབ་ཡ་འདྲ་ཡོད་མ་རེད། བེད་ཁོར་ཆུ་ཚོད་5་6་7་8་འདྲ་རྒྱག་ཡ་འདྲ་ཡོད་རེད་ཡ། ང་ཚོ་གི་མདོར་བསྡུས་མདོར་བསྡུས་བཤད་བཞག་རེད་ཡ། ད་དཀའ་ངལ་མང་དྲགས་ནས་ཡོད། དཀའ་ངལ་གཅིག་ག་ལ་གཅིག་གཅིག་ག་ལ་གཅིག་དཀའ་ངལ་པུ་ར་མཉམ་དུ་སླེབས་རེད་ཡོད། ག་ག་ང་གཉིས་ཀ་ལའིཕ་ནང་དཀའ་ངལ་ཤུགས་དཀའ་ངལ་གཅིག་པུ་མ་རེད། ད་མཉམ་དུ་དཀའ་ངལ་མང་པོ་ཅིག་སླེབས། ངའི་ཨ་མ་ལགས་འདས་གྲོངས་སུ་ཕྱིན་རེད། ད་ག་ནང་བཞིན་ངའི་པཱ་ལགས་ན་རེད། ད་ག་ནང་བཞིན་ངའི་ཨ་ཅག་ན་རེད། ཁོ་པཱ་ལགས་ན་རེད། ཁོ་ཨ་མ་ན་རེད། ཨ་ནི་དེ་ལ་ཁང་པ་གི་དཀའ་ངལ་འཕྲད་རེད། ང་གཉིས་ལ་པུ་ར་མཉམ་དུ་སླེབས་བྱུང་། དཀའ་ངལ་པུ་ར་མཉམ་དུ་དཀའ་ངལ་ཅིག་སླེབས་དུས་མཉམ་དུ་སླེབས་ཀྱི་འདུག་དངོས་གནས་རེད་འདུག་ད། པུ་ར་མཉམ་དུ་སླེབས། ཨེ་འདྲ་ཆགས་རེད། ཨ་ནི་ད་དཀའ་ངལ་མང་དྲགས་ནས་ཡོད། དཀའ་ངལ་ད་སོ་སོ་དཀའ་ངལ་འདི་ར་ཨེག་སེབ་བྱས་ལ་ར་དཀའ་ལས་དཀའ་ལས་འཕྲད་བྱུང་ད། བྱེད་མ་ཐུབ་བྱུང་། ང་ལ་ག་ཅིག་བྱུང་དགོས་རེད། Why me ལབ་བྱུང་། ག་ཅིག་ང་ལ་བྱུང་རེད་ལབ་བྱུང་། ང་ཨེག་སེབ་བྱེད་ཐུབ་མི་འདུག་ལབ་བྱུང་། ངེད་ཀྱི་མི་ལ་ཨི་ག་སི་གནོད་སྐྱེལ་མེད་ལབ་བྱུང་། ང་ལ་དེ་འདྲའི་སྡུག་པོ་ཡོང་ངས། སྡུག་པོ་ཚད་དང་བརྒལ་བ་དེ་འདྲ་ག་འདྲས་ཡོང་གི་ཡོད་རེད་ལབ་བྱུང་། ངེད་ཀྱིས་ནི་སུ་གཅིག་ལ་འདི་གནོད་སྐྱེལ་བཞག་མེད་ལབ་བྱུང་། ངེད་ཀྱིས་ནི་སུ་གཅིག་ལ་སྡུག་པོ་བཏང་བཞག་མེད། སུ་གཅིག་ལ་སྡུག་ཅག་ལབ་མ་མྱོང་ལབ་བྱུང་། ད་ལྟ་བར་དུ་ག་ཅིག་ནི་འདི་དཀའ་ངལ་མང་པོ་སྤྲད་དགོས་རེད་ལབ་བྱུང་། ལྷ་གིས་དཀའ་ངལ་སྤྲད་ན་གི་ལི་མི་ཊི་ཡོད་རྒྱུ་རེད་ལབ་བྱུང་། ཨེ་འདྲ་འདྲ་བོ་ལབ་འདྲ་བོ་དུས་ཚོད་སླེབས་རེད་ད། ང་གཉིས་ལ་ང་གཉིས་ཀ་ལ། ཨ་ནི་ང་ནི་སེམས་པ་ཆུང་ཆུང་ར་ཡ། ག་ག་གི་དཀའ་ངལ་ལྟ་མ་ཐུབ། ང་རང་ངུ་བསྡད་མཁན་དེ་འདྲ་ཡིན་ཡོ། ཁོ་ད་དཔེ་ད་ག་ལབ་དགོས་རེད་ད། སྙིང་རྗེ་ད་ཁྱི་གིར་ད་དཀའ་ངལ་ད་ཡོད་རེད་ད། ཁྱི་གིར་ད་ཡིན་ནའི་ང་བཟའ་ཚང་ཅིག་ཡིན་པའི་ཆ་ནས་ངེད་ཀྱིས་ཁོ་ཚོར་བ་དེ་ལེན་ཐུབ་འདུག་ཁོ་མཐོང་ར་ཨ་ནི་མཚམས་མཚམས་ཁོ་དེ་ཕྱིན་བསྡད་ཀྱི་རེད་ཡོ། སྙིང་རྗེ་ལས་ཀ་འགྲིག་གི་ར། ཨ་ནི་འོ་འདི་ལྟ་མ་ཐུབ། ཡང་ཁོ་ལས་ཀ་བྷི་རེག་ཚར་ནས་ཁོ་ལས་ཀ་འགྲོ་ཞིག་ར་ཡང་ང་ངུ་བསྡད་ཨེ་འགྲོ། སོ་སོའི་དཀའ་ངལ་སྡེབ་ལ་སླེབས་ར། དཀའ་ངལ་སྡེབ་ལ་སླེབས་རྒྱུ་ཚོ་ཨེག་སེབ་བྱེད་མ་ཐུབ་བྱོས་ད། ག་རེ་བྱས་ནས་ལབ་བྱོས་ད། དང་པོ་ནས་ཁོ་རང་ཤོག་གུ་འདི་ཁོ་རང་དཀའ་ངལ་གཅིག་ཤོག་གུ་དཀའ་ངལ་ཆེ་ཤོས་རེད་ད། སུད་སི་ནང་ལ་སྐྱབས་བཅོལ་ཞུ་མཁན་ནི་ཤོག་གུ་མེད་ན་དཀའ་ངལ་ཆེ་ཤོས་རེད་ད། གཞུང་ནས་ཡི་གེ་གཅིག་སླེབས་རེད། ཡི་གེ་གཅིག་སླེབས་རེད། ཡི་གེ་གཅིག་འདི་བྱེད་ཤོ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 ག་ལབ་ནས་ཡི་གེ་གཅིག་སླེབས་རེད། ཊེན་ཤན་ཊེན་ཤན་འདི་ག་ལ་ག་ག་ལས་ཀ་འགྲོ་དེ་གོ་རེད། དེ་དུས་སྐབས་སུ་འདི་ག་ལ་འདི་འདྲ་མང་པོ་ཅིག་བྱུང་ར་ད། དེ་མ་ཁ་རབ་བྱས་ཆོག་སོ་སོ་སོ་ཁ་ལ་བར་ད། དཀའ་ངལ་འདི་ངོས་ལེན་བྱེད་མ་ཐུབ་ཆོག་ཨེག་སེབ་བྱེད་མ་ཐུབ་ཆོག་འོ་འདི་ང་ལ་དཀའ་ངལ་ཆེ་ཤོས་ཅིག་སྤྲད་ཡ། ཤོག་གུ་མེད་དུས། འོ་འདི་གཅིག་བྱས། ད་ང་འགྲེལ་བཤད་རྒྱག་ག་སླེབས་ད་ར། ང་ངུ་ག་སླེབས་མེད་ད། ཡང་ཁྱོད་ངུ་རང་བསྡད་ཡོད་འདུག་འདྲ་ལ། ད་ལྟ་ཡི་ཀོ་མེན་ཊི་སླེབས་ཡོད་འདུག་གས། ཞེ་ན་ལ་དབུགས་ཐག་རིང་པོར་ཤ་འདི་ཚོ། དཔེ་སེམས་པ་ཡོད་རྡོ་རོ་ཡོད་སར་འདི་ཚོ་ཡོད། ད་ལྟ་ཡི་ཀོ་མེན་ཊི་བྲིས་འདུག་ཡ། ཁ་རེ་ཁྱོད་བི་ལོག་ངུ་རང་བསྡད་ཡོད་འདུག་ལས་འགྲོ་ད་ཨེ་འདྲ་སླེབས་འདུག་ཡ། ང་ཚོ་དེ་ནི་མ་ཤེས་གོ་རེད་ཡ། སོ་སོ་གི་མྱངས་སྐྱོ་དང་སོ་སོ་གི་ཚོར་བ་དེ་མ་ཤེས་གོ་རེད་ཡ། ཤེས་དུས་སྐབས་སུ། Of course ང་ཚོ་མྱ་ངན་ང་ཚོ་མྱངས་ར། ཁྱོད་ཚོ་མྱངས་མ་ར། ང་ཚོ་མྱངས་ར། ང་ཚོ་ཨི་མོ་ཤན་དོན་ཡིན་པ་ར། ང་ཚོ་དཀའ་ངལ་འདི་འཕྲད་ར། འདི་ཨི་མོ་ཤན་འདི་དོན་དུས་སྐབས་སུ་ཁྱོད་ཚོ་ད་འདོད་ངུ་འདུག་འགྲོ་ལས་འགྲོ་ད་ཨེ་འདྲ་ག་འདྲ་ལབ་ཐུབ་འདུག་ཨ། ཞེ་ན་ལ་ཧང་སང་ཡ་རེད་ཤི་ཀྱ། ཡ། Anyways ཁྱད་པར་མི་འདུག་ཡ། ང་ད་ལྟ་བར་དུ་you know ཡུ་ཊུབ་དང་པོ་དང་པོ་ང་ཚོ་བཟོས་དུས་སྐབས་སུ་ཏོག་ཙམ་ཞིག་སེམས་པ་ལ་ཟུག་གེ་འགྲོ་དང་ཨེ་འདྲ་ཕིལ་བྱེད་འདུག་ར། ད་གལ་མི་འདུག་ད་རྙིང་པ་ཆགས་ཚར་ར། གལ་མི་འདུག་འདི་ཚོ་ད་དུས་ཚོད་མེད། ཁོ་རང་ཚོ་སེམས་པ་སྐྱིད་པོ་མེད་ཁྲིད་དེ་འོ་འགྲོ་བསམ་གི་འདུག་ཨེ་འདྲ་འགྲོ། སེམས་པ་ནང་ཨེ་འདྲ་འགྲོ་བསམ་ནས་བཞག་བཞག་ཡོད་ཡ། ཁོ་ཚོས་ད་ཀ་ཏྲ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 ་སྐར་མ་ཁ་ཤས་ཤིག་ནང་ང་ཚོ་བི་ཌིའོ་འདི་ད་ཀ་ཏྲ་ཀ་ཏྲ་ཀ་ཏྲ་བྲིས་ཤིག་ར། ཀོ་མེན་ཊི་ཚར་ཚར་ར། སེན་ནེམ། ཁོ་ཚོ་འགྲོ་ཤིག་ར། ཁོ་ཚོ་ལ་འབྲེལ་བ་ཡོད་མ་རེད་ཡ། ཚུར་བི་ཌིའོ་ཀོ་མེན་ཊི་འགྲོ་ས་དེ་ལ་ན་ཚ་བཏང་བསྡད་ཀྱི་ར། ཆོ་མི་འདུག་ཨ། མ་རེད། འོ་འདི་བྱས་ནས་འདི་ཚོ་ད་དེ་ག་ས་ངའི་བི་ཌིའོ་ཞིག་བཏང་བྲིས་རེད་ལས་ཅོ། ཨེ་འདྲ་བསམ་ནས་བཞག་བཞག་ཡོད་ད། གལ་མ་ཁོ་རང་ཚོ་པའི་སྙིང་རྗེ་དེ་ག་ས་བྲིས་རྒྱུ་རེད་བསམ་མེད་ཅོ། ཨེ་འདྲ་བཞག་བཞག་ང་རང་ཨེ་འདྲ་འཁྱེར་ཡོད་ད། ཨ་ནི་འོ་འདི་བྱས། ཨ་ནི་ད་ང་ལ་ར། ཤོག་གུ་མེད་དུས་སྐབས་སུ་ང་ལ་དཀའ་ངལ་ཆེ་ཤོས་ད། དཀའ་ངལ་ཆེ་ཤོས་ལབ་པ་ར། ད་དཀའ་ངལ་ཆེ་ཤོས་ལབ་ན་ད་ང་རང་ལ་དཀའ་ངལ་ཆེ་ཤོས་མ་གཏོགས་གཞན་པ་ལ་ད་ཧ་གོ་མ་སོང་ཡ། དཀའ་ངལ་ཆེ་ཤོས་ཅིག་ག་འཕྲད་སོང་ལབ་ན། ད་2018དང་19ལ་ང་ཡུ་ཊུབ་ངའི་ག་ཅིག་ཡུ་ཊུབ་ཨེ་ཀའུན་ཊི་འདི་ཨེག་ཊིབ་ཆགས་ཡོད། ཨེག་ཊིབ་ཆགས་དུས་སྐབས་སུ་ངེད་ཀྱི་ཊོག་ཤོ་ཁྲིད་རེད། ངེད་ཀྱི་ཁ་ལོ་རེད། ལའིབ་ནང་ཊོག་ཤོ་ཁྲིད་རེད། ཡུ་ཊུབ་ནང་ལ་བི་ཌིའོ་ཨེ་ཝི་རི་ཌེ་བླུགས་བྱེད་རེད། You know, in2 years lockdown ལོ་གཉིས་ནང་ལ་ངེད་ཀྱི་ང་ཚོ་གི་ག་ག་ཕེ་མི་ལི་གི་ཨེན་ཊར་ཊེན་མེན་ཊི་ག་ལ་གང་འཚམ་ཅིག་བྱེད་ཡོད་རེད་ད། ཁྱེད་རང་ཚོ་ང་ལ་ཕོ་ལོ་བྱེད་བསྡད་མཁན་ཅིག་ཡིན་ན་ཧ་གོ་གི་རེད་ད། ངེད་ཀྱི་བྱེད་ཡོད་རེད་བསམ་གི་འདུག་ང་རང་འདི་ག་ས་གདེང་ཚོད་ཡོད། ང་ལ་ཐུ་ཡོད་དེ་འདྲ་ཡོད་བྱེད་ཡོད་བསམ་གི་འདུག་ག་ཅི་ལབ་ན་ལོ་གཉིས་ནང་ལ་ཉི་མ་རྟག་པར་བི་ཌིའོ་སྟོན་མཁན་ཁག་པོ་རེད་བསམ་གི་འདུག་ར། དུས་དུས་ལོག་ཌའུན་ལ་སུ་ཅིག་ལས་ཀ་ད་ཡོད་མ་རེད་དེ། ཡིན་ནའི་བདུན་ཕྲག་ལ་གཉིས། ད་མང་ཤོས་གསུམ་རོ་བླུག་མཁན་ཡོད་ཀྱི་རེད་མ། ཉི་མ་རྟག་པར་བླུག་མཁན་ད་ཁག་པོ་རེད་བསམ་གི་འདུག་ར། འོ་དེ་དུས་སྐབས་སུ་ང་ཚོ་གི་ཨེན་ཊར་ཊེན་མེན་ཊི་ག་ལ་གང་འཚམ་ཅིག་བྱེད་ཡོད་རེད་ད། ཊོག་ཤོ་ཁྲིད་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལ་ཨེན་ཊར་ཊེན་ཞུ་བྱེད་ཡོད་རེད། ཡུ་ཊུབ་ནང་ལ་བི་ཌིའོ་ཉི་མ་རྟག་པར་མ་ཆད་ཡ་བླུག་ཡོད་རེད་ར། ད་ཁ་ཅིག་མི་ཚང་མ་ལོག་ཌའུན་རེད། སེམས་པ་བུ་ཚོ་རྡོག་སྡོད་ཡོད་རེད། ལས་ཀ་ཡོད་མ་རེད། ཚང་མ་ནང་ལྷོད་ལྷོད་བསྡད་ཡོད་རེད། ང་ཚོའི་དུས་ཚོད་འདུག་བསམ་ནས་ཨེན་ཊར་ཊེན་མེན་ཊི་ག་ལ་གང་འཚམ་ཅིག་འོ་ཅིག་བྱེད་ཡོད་བསམ་ནས་ང་རང་ཨེ་འདྲ་བཞིན་སྐད་རྒྱག་ནས་ལབ་ཐུབ་ཡོད་ཡ། ད་འདི་ཨེན་ཊར་ཊེན་མེན་ཊི་གཅིག་པུ་གཅིག་ག་ལ་འགྲིག་གི་མི་འདུག་ཨ་ཡ། ད་དུས་དུས་སྐབས་སུ་ང་ཚོ་ལ་དཀའ་ངལ་འཕྲད་བསྡད་ད། དཀའ་ངལ་འཕྲད་པ་ག་ལ་རེད། ལོ་2018་19ལ་དུས་སྐབས་སུ་ལོ་ཡར་དང་ཀེ་སི་འགྲོ་བསྡད་ག་ལ་རེད། ང་ཚོ་བི་ཌིའོ་ནང་ལ་ལབ་ཡོད་རེད། ངའི་བི་ཌིའོ་ཨེ་པི་སོ་ཌི་ག་ལ་ངེད་ཀྱི་བི་ཌིའོ་དང་པོ་དང་གཉིས་པ་ནང་ལ་ལབ་ཡོད་རེད། ང་ཚོ་དཀའ་ངལ་འཕྲད་བསྡད་ག་ལ་རེད་ལབ་ཡོད་རེད། དུས་དུས་སྐབས་སུ་ཡ། དུས་དུས་སྐབས་སུ་ང་ལ་ག་རེ་བྱུང་ལབ་ན་ཡ། ང་ཤི་ནས་དྲན་པ་བརྗེད་ས་མ་རེད་ཡ། ང་ལ་ད་དྲ་རྒྱ་བརྒྱུད་ནས་ཕར་ཚུར་ཊོལ་བྱས་འགྲོ་ད། སྡུག་རུ་སྙིང་རྗེ་ལས་འགྲོ་ད། You know ཨེ་འདྲ་འགྲོ་བྱུང་རེད་ད། ད་འོ་འདི་ལ་ཡོད་ད། མི་ཕར་ཕྱོགས་འདི་གིས་ཊོལ་བྱས་ལས་སླ་བོ་རེད་ཡ། བི་ཌིའོ་བཟོ་གི་རེད། བི་ཌིའོ་ཨེ་ཌིཊ་བྱེད་བླུག་གི་རེད། བཟོ་གི་རེད། བི་ཌིའོ་ཨེ་ཌིཊ་བྱེད་བླུག་གི་རེད། བཟོ་གི་རེད། དུས་ཚོད་མང་པོ་འདུག་ཕར་ཕྱོགས་འདི་ལ། ད་བསམ་བློ་བཏང་ར། ད་དེ་དུས་སྐབས་སུ་ད་ཡོད་ཨ་མ་ཨེ་འདྲ་ག་འདྲ་བྱེད་ཐུབ་ཀྱི་ན། ཨེ་འདྲ་ག་འདྲ་བྱེད་ཐུབ་ཀྱི་ན། བི་ཌིའོ་གཅིག་ལས་ར་ཨེ་འདྲ་ག་འདྲ་བྱེད་ཐུབ་ཀྱི་ན། ཨེ་འདྲ་ཞེ་ན་ལ་ཨ་མ་ཨེ་འདྲ་དབུགས་ཐག་རིང་ལ་ད་དུང་སྟོན་གྱི་འདུག་ལས་བྱ། ད་དུང་གཅིག་སྟོན་གྱི་འདུག་ལས་བྱ། ཨེ་འདྲ་འདྲ་བོ་ཚོར་བ་སླེབས་མྱོང་ཡོད། ད་ལྟ་བསམ་བཏང་ར་ལྐུགས་པར་འདུག་ཨེ་དེ་འདྲ་མང་པོ་དུས་ཚོད་ཡོད་ར་མོ་ལ། ཡ། འོ་དེ་དུས་སྐབས་སུ་ཨེ་འདྲས་འདུག་ང་ལ་ཊོལ་སླེབས་སོང་ཡ། དེ་དུས་སྐབས་སུ་without any reason ང་རི་ཛན་ཅི་གང་ཡོད་མ་རེད་ད། ཨ་ནི་འོ་དེ་སེམས་པ་ནང་མང་ཤོས་ཕོག་སོང་། ང་རང་ཤོག་གུ་དཀའ་ངལ་འཕྲད་བསྡད་རེད། ང་རང་ཨ་མ་ལགས་ན་བསྡད་ཡོད་རེད། འོ་དེ་སི་ཅུ་ཨེ་ཤན་དེ་ལ་བརྙས་བཅོས་བཏང་རྒྱུ་རོ་ཕིལ་བྱས་སོང་ང་ལ་ཡ། ང་ལ་ཨེ་འདྲས་ཕིལ་བྱས་སོང་། བརྙས་བཅོས་བཏང་རྒྱུ་རོ་ཕིལ་བྱས་སོང་ཡ། ཨ་ནི་ད་ཨོ་ཁེ། ད་སོ་སོ་གི་གནོང་གི་རྣ་བ་མ་འགྲོ་འདྲ་བོ་བྱས་ནས་ཨོ་ཁེ་བི་ཌིའོ་གཅིག་བཏོན་དང་མ་ར་གཉིས་བཏོན། अरे यार, ये तो कंटेंट का भूखा है ལབ་བྱས། ཀོན་ཊི་ནིའུ་བཏོན་བྱས། འོ་དེ་ཏིས་ཅིག་ང་ད་ལྟ་ཡི་སེམས་པ་ནང་ལ་ན་ཚ་དེ་འདུག་ཡ། ད་ང་ཡིན་ན་ང་དགྲ་ཤ་ལེན་གྱི་ཡིན། ང་ཁེ་ཨེ་འདྲས་ཁ་ལོག་ད། དགྲ་ཟིན་དུས་ཨེ་འདྲས་ཁེ་མེད། ཨེ་འདྲས་ཁེ་མེད་ད། ང་ཨེ་འདྲས་མེད་ད། དགྲ་ཟིན་མེད་ར་ཨེ་འདྲས་ཁེ་མེད། ད་ཐག་རིང་བསྡད་ཡོད། དགྲ་ཟིན་དགའ་མདོག་ཁ་པོ་བྱེད་དགོས་ཨེ་འདྲས་ཁེ་མི་འདུག་ཡ། ཡིན་ནའི་སོ་སོ་བསྡད་ས་ལ་བསྡད་ཀྱི་ཡོད་ར། ཨེ་འདྲས་ཞུ་ཨེ་འདྲས་འདྲ་བོ་ད་དགའ་མདོག་ཨེ་འདྲས་བྱེད་དགོས་ཨེ་འདྲས་ཁེ་མི་འདུག་སོ་སོ་བསྡད་ས་ལ་བསྡད་ན་ཡག་ཤོས་ཤིག་ཡ། ཨ་ནི་ཡིན་ནའི་ད་འོ་དེ་དུས་སྐབས་སུ་ང་ལ་ཚོར་བ་ཅིག་སླེབས་ཡོད་ར། ང་བརྙས་བཅོས་བཏང་རྒྱུའི་ཚོར་བ་འདྲ་བོ་ཅིག་སླེབས་སོང་དེ་དུས་སྐབས་སུ་ཡ། ཁ་ཅིག་ལ་ང་ལ་ཤོག་གུ་མེད་པ་ཤོག་གུ་ཡོད་མ་རེད་ལབ་དེ་དུས་སྐབས་སུ་སྐད་ཆ་དེ་འགྲོ། འོ་དེ་དུས་གོ་ཡོད་རེད་ད། ཁོ་ཚོ་གོ་ཡོད་རེད་ད། ཤོག་གུ་ཡོད་མ་རེད་ལབ་འདྲ་བོ་ད་ཅིག་ཅིག་ཅིག་མོ་ཤོག་གུ་མེད་ནི་ལྷག་དེར་ཤོག་གུ་ནག་པོ་རེད་ལབ་འདྲ་བོ་ད། ང་ཤོག་གུ་ནག་པོ་མ་རེད་ད་སྐུ་མཁྱེན། དེ་དུས་སྐབས་སུ་ང་ལན་རྒྱག་ང་ཁྲོ་ཁ་ཟབ་དྲག་རྒྱག་དེ་སླེབས་བྱས་སྐད་ཆ། ཡིན་ནའི་ངས་ལབ་ཡོད་མ་རེད། ཁ་ཅིག་ན་དེ་དུས་ང་ཚོ་པོ་སེ་སི་འགྲོ་བསྡད་ཡོད་རེད། ངས་བི་ཌིའོ་ངས་ལབ་ཡོད་རེད། ང་ཚོ་དེ་དུས་སྐབས་སུ་འོ་དེ་ཚོ་སྐད་ཆ་ཁ་ལ་ཊོ་པིག་ཁོ་རང་སླེབས་ཡོད་མ་རེད། ད་ང་རང་ནང་མི་ང་རང་གི་ཨེ་ཡོད་ངོ་ཤེས་པ་ཚོ་ཡིས་ཧ་གོ་གི་རེད་མ་གཏོགས་གཞན་པ་ཞུ་ཞུ་ཧ་གོ་གི་རེད་བསམ་གྱི་འདུག་དེ་རྗེས་ལ་ནི་ཀོན་ཊོ་ཝར་སི་འགྲོ་བྱེད་དུས་སྐབས་སུ་ཨ་ནི་གཞི་ནས་མི་མང་པོ་ཅིག་ཧ་གོ་རེད་ད། ཨོ་པན་ལི་མོ་ཤོག་གུ་ནག་པོ་རེད། མོ་ད་ལས་ཀ་ཡོད་མ་རེད། ཤོག་གུ་ནག་པོ་སྒང་ལ་བསྡད་ཡོད་རེད་ལབ་འགྲོ་ད་ཨེ་འདྲ་ལབ་སོང་། དེ་དུས་ལབ་དུས་སྐབས་སུ་དེ་དུས་མི་མང་པོ་ཅིག་ཧ་གོ་རེད་ད། འོ་འདི་ཧ་གོ་ནས་ཨ་ནི་མང་པོ་ཅིག་གིས་ཁ་ལོ་རེད། ཐུབ་ཚོད་བཏང་རྒྱུ་འདྲ་བོ་ཕིལ་བྱས་བྱུང་ང་། ཨེ་འདྲ་ང་ལ་ཨེ་འདྲ་འདྲ་བོ་ཚོར་བ་དེ་ཤུགས་ཆེན་པོ་ཡོད་ཡོད་སླེབས་སོང་ད། ད་ངས་སུ་སྐོར་ལ་ལབ་ཡོད་ཁྱེད་ཚོ་ཧ་གོ་གི་ཡོད་རྒྱུ་ར། ང་ལ་དངོས་གནས་ཁོ་རང་ཕོ་ལོ་བྱེད་བསྡད་མཁན་ཅིག་ན་ཧ་གོ་གི་རེད་ད། ཨིན་སི་ཊ་གྷ་རམ་ནང་ལ་ཕོ་ལོ་བྱེད་བསྡད་མཁན་ཅིག་ན་ཧ་གོ་གི་རེད། ཡུ་ཊུབ་ནང་ལ་ཕོ་ལོ་བྱེད་བསྡད་མཁན་ཅིག་ན་ཡང་ཧ་གོ་གི་རེད་ད། ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་མཁན་གྱི་མང་ཧ་གོ་གི་རེད་བསམ་གི་འདུག་དེ། ཀོན་ཊི་ནིའུ་ཁོ་རང་བཏོན་དང་ངས་ཁ་ཅིག་ཨེ་པི་སོ་ཌི་ཏྲ་ཏྲ་ལ་དེ་དུས་འདིར་འདུག་ཡ་ཁ་རེ་ཀོན་ཊེན་ཊི་གི་བུ་ཁ་རེད་བུ་ཁི་རེད་ད། འོ་དེ་དུས་སྐབས་སུ་ང་ཧ་གོ་མ་ར། ཨ་མ་ཨེ་འདྲ་དབུགས་ད་ལ་བསམ། དེ་དུས་སྐབས་སུ་ཡ་མོ་ལ་ཨེ་འདྲ་ལན་རྒྱག་ད་མོ་ལ་ཡ་བྱེད་འདྲ་དུས་ཚོད་མི་འདུག་ང་རང་དཀའ་ངལ་ནང་ཨེ་འདྲ་ཁོ་རང་འཛུལ་འདུག་དེ་དུས་སྐབས་སུ་ཡ། དེ་དུས་སྐབས་སུ་དཀའ་ངལ་གཞན་པ་མཐོང་མི་འདུག་སོ་སོ་དཀའ་ངལ་འདི་ཆེ་དྲགས་ནས་ཡ། དཀའ་ངལ་འདི་ཚོ་མཐོང་མི་འདུག་འདི་ཚོ་དཀའ་ངལ་རེད་མི་འདུག་དཀའ་ངལ་རེད་མི་འདུག་སྟེ། ཡིན་ནའི་ཅིག་སྣང་ཆུང་བཏང་སྟངས་དང་མོ་གི་བི་ཌིའོ་བཟོས་སྟངས་དང་ཅིག་ནག་པོ་ལབ་སྟངས་དང་ཅིག་ཡོད་ར། ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ཐུག་ཁོ་རང་མྱོང་ཡོད་མ་རེད། འབྲེལ་བ་ཁོ་རང་ཡོད་མ་རེད། པར་སོ་ནལ་ལི་ངོ་ཁོ་རང་ཤེས་ཀྱི་ཡོད་མ་རེད། ག་འདྲ་ཡོད་མེད་ཧ་ཁོ་རང་གོ་གི་ཡོད་མ་རེད། ཨེ་འདྲ་ཁོ་རང་ད་ཁོ་རང་བཙུགས་ནས་བི་ཌིའོ་བཟོས་ར། ཧང་སང་ཡ་ཅོ། ན་ཚ་ཟུག་ཡ་ཅོ། Of course ཟུག་གི་ར། ཡིན་ན་ང་མོ་ལ་ལན་རྒྱག་ད་ཅིག་མོ་ལ་ཨེ་ཊེན་ཤན་སྤྲད་དེ་ང་ལ་དེ་དུས་སྐབས་སུ་ང་ལ་མུཌ་མི་འདུག་དེ་དུས་སྐབས་སུ་ཡ། འོ་དེ་ང་ལ་དཔེ་ཤུགས་ཆེན་པོ་ཕོག་སོང་། དངོས་གནས་ཁོ་རང་ཡ་ཡི་ཕོག་སོང་། ང་དེ་དུས་སྐབས་སུ་ད་ལོ་7གྱི་སྔོན་ལ་སྐད་ཆ་རེད་ད། ང་ཨེ་འདྲ་ཞིག་ལོ་7རེད་6རེད་ད་ཅིག་འགྲོ་རེད་ད། 2000་ག་ཅི་ད་ལོག་ཌའུན་གྱི་རྗེས་འགྲོ་ཅིག་ལ་ཡིན་བསམ་ཨེ་འགྲོ་ཅིག་རེད། ང་ད་ཧང་སང་ཡ་ཅོ། ཨ་མ་མ་སྐྱེ་དམན་དེ་ལ་དབུགས་ད་ལ་དབུགས་ད་ལ་བསམ་མེད་ཅོ་ཡི་ཤི་གི་བ། ཨ་མ་མ་མ་ཀོན་ཊེན་ཊི་དེ་འདྲ་མི་འདྲ་བྱེད་ཀྱི་འདུག་བསམ་མེད་ཅོ་ཡི་ཤི། དེ་དུས་སྐབས་སུ་ད་ང་ཚོའི་བི་ཌིའོ་བཟོ་སྐོར་ད་ང་ཚོ་པའི་ཡུ་ཊུབ་པར་ཡ་ཨེག་ཊིབ་ཆགས་ཚར་ཟེར། ད་དེ་དུས་ད་ང་ཚོ་ལ་ཀོན་ཊེན་ཊི་དགོས་ཀྱི་ར། ཡིན་ནའི་དེ་དུས་སྐབས་སུ་ངེད་ཀྱི་ཀོན་ཊེན་ཊི་ལེན་ཡོད་ན་ད་ལེན་ཡོད་རེད་ད། ཡིན་ནའི་ངས་ལེན་ཡོད་མ་རེད། ག་ཅི་ལབ་ན་ང་རང་དཀའ་ངལ་མང་དྲགས་ནས། ང་རང་ཤོག་གུ་དཀའ་ངལ། ང་རང་ཨ་མ་ལགས་མ་ག་ལ་ན་བསྡད་པ་དཀའ་ངལ། དཀའ་ངལ་ནང་དཀའ་ངལ་འཕྲད་བསྡད་པ་དཀའ་ངལ། ཁོ་པཱ་ལགས་ན་བསྡད་པ་དཀའ་ངལ། ཁོ་པཱ་ལགས་ཨེ་མར་ཇེན་སི་ཆགས་པ་དཀའ་ངལ། དཀའ་ངལ་བར་འཛུལ་བསྡད་ར། མོ་ཁ་ཅིག་དེ་ལ་ད་ང་བི་ཌིའོ་ལྟ་མོ་ཁ་ཅིག་དེ་ལྟ་ག་ཕྱིར་མ་འདུག་ར། ཨི་ག་སི་དེ་སླེབས་མ་སོང་། དེ་ལ་ད་སྙིང་རྗེ་ད་མོ་རང་མོ་རང་ཞུ་བཟོས་དེ་ཞུ་བཟོས་ཅིག་ད་ག་ཡ་མ་རེད། ཨེ་ཊེན་ཤན་སྤྲད་འདི་འདི་མི་འདུག་ལབ་ཅག་ཨེ་འདི་འདུག་ཆོ་མེད་ཡོད་ལ། མོ་རང་མོ་རང་གནོང་གི་ར། མོ་རང་མོ་རང་སྣང་བ་མ་འགྲོ་ནས་བཟོས་དེ་ཤ་བསམ་མེད་ཅག་ངས་ནི་གས་མོ་ལ་སྡུག་ཅག་དེ་ཁས་ལ་མེད། མོ་ལ་ཁ་ལོ་རེད། སྣང་བ་མ་འགྲོ་ནི་ཅི་གང་བྱེད་མེད། མོ་རང་དགའ་སྡུག་རྒྱག་རེད་ཡ། དགའ་སྡུག་རྒྱག་ནི་མོ་རང་མོ་རང་སྣང་བ་མ་འགྲོ་འདི་བྱེད་ཀྱི་རེད་ཡ། ད་ཁ་ཤས་ཧ་གོ་ར། ཁ་ཤས་ཧ་གོ་མ་རེད་ད། ཡ་འོན་ཏེ་ང་ལ་ད་ང་རང་ཤོག་གུ་མེད་དུས་སྐབས་སུ་དཀའ་ངལ་འཕྲད་དུས་སྐབས་སུ་འོན་ཏེ་ཅིག་བྱུང་སོང་། འོན་ཏེ་ང་སེམས་པ་ན་ཞུ་ཕོག་སོང་ང་། ཁ་ལོ་ར་ད། བརྙས་བཅོས་བཏང་རྒྱུ་འདྲ་བོ་ཚོར་བ་སླེབས་དུས་སྐབས་སུ་ཡ། འོན་ཏེ་གཅིག་བྱེད་ར། མཉམ་དུ་ལ་ད་འོ་དེ་སྐད་ཆ་ངེད་ཀྱིས་ད་ང་རང་བྱུང་རྒྱུ་དེ་ངས་བཤད་ར་ད་ར། ད་ཡང་ངེད་ཀྱི་འདི་བྱུང་རྒྱུ་འདི་ང་ཡར་ལངས་ཡས་འདི་མ་རེད། ད་ང་ལངས་ཡས་འདི་གལ་མེད། ཁྱོད་རང་ལ་གལ་ཅི་གང་མེད། That time it's happened. འོ་དེ་དུས་ཚོད་དེ་ལ་ཨེ་འདྲ་ཆགས་རེད། ང་རང་སེམས་པ་ཞུ་ན་སོང་དངོས་གནས་སོང་ཨ་མ་ག་ཅི་ནས་ཨེ་འདྲ་བྱེད་ཀྱི་ཡོད་ན། ང་མགོ་སྐོར་ཤེས་མེད། ང་ག་དྲི་ཧ་གོ་ར་མེད། ང་ག་ཅི་ནས་ང་ལ་ཨེ་ཊེག་བྱེད་ཀྱི་ཡོད་ན། ཨེ་འདྲ་འགྲོ་ད། མི་ཕ་ཆོ་གི་ལའིཕ་ལ་དེ་ག་སེ་ཉེས་ཚ་དེ་ཚོ་ཆོག་སེ་མི་འདུག་མ་རེད། སྡིག་པ་ར་དེ་ཚོ། ད་ང་ཚོ་ནང་པ་ཆོས་བྱེད་མཁན་ཡིན་ལབ་དགོས་ར། ད་སྡིག་པ་དེ་ཚོ་ར་དེ་ཚོ་ཡོད་ར། སེ་ཏུ་པའི་གཅིག་པུ་སྡིག་པ་མ་རེད་ད་བས་དེང་སང་། དེང་སང་དེ་ཁར་ད་ཁ། འོ་འདི་བྱེད་ར་ད་འོ་འདི་བྱེད་འོ་འདི་ང་རང་ད་བྱུང་རྒྱུ་དེ་བཤད་ར། མཉམ་དུ་ལ་ང་གཅིག་ག་རེ་ཧང་སངས་སི་ལབ་བས། ད་ལྟ་ཇི་ནི་ཝ་ལ་བུ་ཅིག་ཡོད་ར། ད་ཇི་ནི་ཝ་ལ། ཇི་ནི་ཝ་ལ་བུ་ཅིག་ཡོད་ར་ཡ། དེ་དུས་སྐབས་སུ་ད་ལྟ་ག་རེ། ཀུན་དགའ་ལགས་ཡོད་ཨ། ཀུན་དགའ་ལགས་ད་ལྟ་ཇི་ནི་ཝ་ལ་ད་ལྟ་སྔོན་མ་མོ་ཇི་ནི་ཝ་ལ་སླེབས་འཁྱམ་འཁྱམ་འདྲ་བོ་སླེབས་བྱེད་དུས་སྐབས་སུ་བུ་ཅིག་བཙལ་བསྡད་ས་དེ་དུས་སྐབས་སུ། བུ་དེ་མིང་བརྗེད་ཚར་ཞིག་ད་ང་ནི། དེ་ས་ད་ཧའོ་མ་སུན་ད་ཡིན་ནའི་ད་ངེད་ཀྱི་སྐད་ཆ་ཚོ་ཡང་ཀོན་ཊོ་ཝར་སི་ལང་གོ་མ་རེད། ད་ཡང་ཇསི་ང་རང་མྱངས་བསྡད་དུས་སྐབས་སུ་ག་རེ་ག་རེ་བྱུང་ཡོད་མེད་ངས་ཤེས་གོ་རེད། ད་ཡང་ཁྱེད་རང་ཚོ་ཡང་འདི་ག་ལ་ཡང་བཀའ་འདྲི་ལན་ང་འཕྲོ་ནས་ལེན་ན་ཁེ་བཟང་ཆེ། ངས་ཨེ་ཊེན་ཤན་སྤྲད་ཀྱི་མ་རེད་ད་ཡང་། Now Gaga family is changed, okay? ཡ་ཨ་ནི་དེ་དུས་སྐབས་སུ་ཡ། ད་དེ་དུས་སྐབས་སུ་ང་ཚོ་ཚང་མ་ལས་ཀ་ཡོད་མ་ར། ད་ལོག་ཌའུན་སྐབས་སུ་ང་ཚོ་ད་བི་ཌིའོ་ལྟ་ཕོན་ལྟ་བྱེད་བསྡད་གོ་ར། དེ་དུས་སྐབས་སུ་ཡ། བུ་གཅིག་བཙལ་བསྡད་ས་མོ། ཨ་འདྲ་ད་དགའ་བོ་ཕྱིན་བསྡད་རྒྱུ་འདྲ་མ་རེད། ད་འཆམ་པོ་ད་ཁོང་ཚོ་འཆམ་པོ་གྲོགས་པོ་འདྲ་བོ་ཕྱིན། As a friend ཕྱིན་བསྡད་ས་ཁོང་ཚོ། དེ་དུས་སྐབས་སུ་བུ་དེ་དང་ང་ངོ་ཤེས་ཀྱི་ཡོད་ད། བུ་དང་ང་ངོ་ཤེས་ཀྱི་ཡོད་ར། སྔོན་མ་ང་ཀན་ཏུན་ལའོ་ཛ་ནི་རེད། ལའོ་ཛ་ནི་ཡིན་དུས་སྐབས་སུ་ཁོང་ཚོ་ཇི་ནི་ཝ་རེད་ཀན་ཏུན། ང་ཚོ་མཚམས་མཚམས་པར་ཊི་འགྲོ་ད་མཚམས་མཚམས་འདྲ་སྐད་འབོད་འགྲོ་ད་འདྲ་ཐུག་གོ་ར། ང་ཚོ་ངོ་ཤེས་གོ་ར་ད། དེ་དུས་སྐབས་སུ་ར། ངེད་ཀྱི་ཀོན་ཊོ་ཝར་སི་མོ་མཉམ་དུ་བོ་ད་ཀུན་དགའ་མཉམ་དུ་ལ་ཀོན་ཊོ་ཝར་སི་ཆགས་དུས་སྐབས་སུ། དེ་དུས་སྐབས་སུ་ཀུན་དགའ་མོ་ཁོ་ནང་ལ་འདུག་ཨ། ལའིབ་འགྲོ་དུས་ཨ། ལའིབ་འགྲོ་དུས་སྐབས་སུ་དེ་དུས་སྐབས་སུ། ག་ག་ཕེ་མི་ལི་ལས་དེ་ཤོག་གུ་ཡོད་མ་རེད། ཤོག་གུ་ནག་པོ་རེད། ལས་ཀ་བྱེད་གོ་མ་རེད། ཨེ་འདྲ་ལ་ནི་མོ་གི་ལའིབ་ནང་ལ་དེར་ད་དེ་དུས་སྐབས་སུ་ཀོན་ཊོ་ཝར་སི་འགྲོ་ར། ད་ཁྱོད་ཚང་མ་ཧ་གོ་གོ་ར། ད་ཁྱོད་ཚང་ཨོ་ཌི་ཡན་སི་ར་ཁྱོད་ཚོ་ར་ད་ང་ལས་མང་ཁྱོད་ཚོ་ཧ་གོ་གི་ཡོད་ད། དེ་དུས་སྐབས་སུ་འགྲོ་ར་ད། དེ་དུས་སྐབས་སུ་ནི་བུ་དེ་སུ་སྐོར་ཤེས་ཀྱི་ཨེ་འདྲ་ལ་ས་བུ་དེ་གི་བུ་དེ་ཁ་ལག་རོ་བཟོས་དེ་ཤ་གཅིག་བྱེད་དེ་ཤི། ཨ་ནི་མོ་གི་ལ་ས། ཁྱོད་ཧ་གོ་མེད། ག་ག་ཕེ་མི་ལི་ཧ་གོ་མེད། ཁྱོད་རང་ཚོ་སུད་སི་ནས་རེད། ག་ག་ཕེ་མི་ལི་ཧ་གོ་མེད། ཡུ་ཊུབ་པར་ཅིག་ཡ། ཁ་ད་ཡོད་འདུག་ད། ཅི་མང་པོ་ཞིག་ལ་ས་ར། ཁོ་ཡིན་ལན། ངོ་ཤེས་མེད་ལན། ང་ངོ་ཤེས་མེད་ལན། ང་ཧང་ནག་པོ་སོགས་ཀྱི་ཀུ་ཅུ་སུ་བ་པ་རེད་སོགས། ཀུ་ཅི་པི་རེད་ཤ་བསམ་སི་ཤི་འདུག་ཨ་མ་མ་མ་དེ་ས་མི་གདོང་པ་དེ་འདྲ་གཉིས་གཉིས་འདུག་ཨ་བསམ་མེད་ཅག་དེ་དུས་ང་ཧང་ང་ཁོ་ལ་གེ་ཁོ་ལ་ར་གེ་ག་ལ་བར་ད། ཁོ་ལ་གེ་ང་ངོ་ཤེས་མ་སི་ལ་ང་སེམས་ན་དགོས་ཡ་དེ་འདྲ་ཁྱད་མ་ར་ང་ཧང་སང་ཡ་ཅོ། ཧ་ཚི་གདོང་པ་གཉིས་གཉིས་འདུག་བསམ་མེད་ཅོ་ཡ། ཧ་གོ་ཧོར་ད་ཡ། ཡོ་ཀློ་སི་འཆམ་པོ་འདི་ད་མ་རེད། ཕྲེན་ཌི་འདི་ད་མ་རེད་ད། But we know each other. Hey, ཏེས་ལེ་འདི་ད་ཡོད་ད་ང་ཚོ། ཁྱོད་ངའི་བི་ཌིའོ་ལྟ་ཡོད་ན་ཁྱོད་ཧ་གོ་གི་ཡོད་ར། ར་ང་ཚོ་སྐད་འབོད་ལ་མང་པོ་ཐུག་ཚར་རེད་མ་རེད་བ། ཇ་བླུག་རོགས་བྱེད་མང་པོ་ཅིག་བྱེད་ཚར་ཡིན་པ་དྲན་པ་བརྗེད་བསྡད་འོ་དེ་ཚོ་ཨ། འོ་དེ་ཚོ་ལས་ཅང་སུ་རེད་ང་ངོ་ཤེས་མེད། I was like, what? ལས་ཅང་ང་ཧང་སང་ཡ་ཅང་ཡི་ཤི་རྒྱ་བ། དེ་དུས་སྐབས་སུ་ཡ། སི་ཅུ་ཨེ་ཤན་ཅི་ཅི་ཅི་ཚོ་གི་ཕོག་གི་འདུག་ག་ཅི་ལབ་ན། སོ་སོ་ལ་ཤོག་གུ་ཡོད་མ་རེད་བ། འོ་དེ་གནོང་ཅིག་གི་ར་ཕོག་གི་འདུག་ཡ། འོ་འདི་འདྲ་ཆ་ད་ཡིན་ན་ཁྱད་པར་ད་མི་འདུག་ང་ལ་གལ་མི་འདུག་ང་རང་ལ་ཨེ་འདྲ་ཤོག་གུ་མེད་དུས་སྐབས་སུ་འཚོ་བ་ག་འདྲ་ལེན་གྱི་ཡོད་མེད་འདི་ངེད་ཀྱིས་ཤེས་ཡ། ཨེ་འདྲ་འདྲ་བོ་ཆགས། འོ་འདི་གཅིག་རེད། ཨ་ནི། ཡ་མི་སྒེར་འགྲོ་དུས་ཀོན་ཕི་ཌེན་ཅི་ལིང་མི་འདུག་ཨ་ནི་སོ་སོ་ངོ་ཤེས་པ་འདྲ་ཐུག་ན་གི་སྐད་ཆ་བཤད་ལ་དངངས་སྐྲག་སྐྱེ་དང་སྐད་ཆ་བཤད་ལ་འཚེར་ངེས་འདྲ་བོ་བྱེད་འདུག་ཨ་ནི། དང་པོ་དང་པོ་ལབ་པ་ནང་བཞིན་རེད། སོ་སོ་ཕ་མ་སྤུན་ཀྱག་ལ་ཐག་རིང་པོ་ཆགས་སོང་ལོ་13ནང་ལ། རྐང་བཙུགས་ནས་མ་དགའ་ནས་ཐག་རིང་པོ་བཞག་རྒྱུ་འདྲ་གལ་མ་རེད། ང་རང་གིས་ད་ཨ་ཙི་ད་ང་དཀའ་ངལ་རང་ཤེས་བསྡད་ན་ཆོག་སོ་ཡོད་མ་རེད་བསམ་ནས་ཐག་རིང་པོ་རིང་པོ་འདྲ་བོ་ཆགས་སོང་ཡ། ཨ་ནི། ཡ་ཨེ་འདྲ་ཆགས་ད་ཨེ་འདྲ་ཆགས་ད། ད་ང་རང་ལ་ལོ་13འདི་ནང་ལ་བྱུང་རྒྱུ་ངས་ཁ་ཤས་ཁ་ཤས་བཤད་བཤད་ཡོད་ར། ཨ་ནི། ཡ། འགྲོ་མ་རེད་ད། འདི་པར་མང་པོ་བྱུང་རེད་ད། ཁྱེད་ཚོ་མཐོང་ཡོད་རེད་ད། ང་ཚོ་ཡོད་འགྲོ་བཟོས་བསྡད་ཡོད་ར། ཤུ་ཤུ་ག་ལ་འོ་མ་རེད། འོ་འདི་འདྲ་རེད། ཨ་ནི་ཁྱེད་ཚོ་ད་ལྟ་ངེད་ཀྱི་བརྙན་དང་པོ་འདི་དང་གཉིས་པ་འདི་ལྟ་ནས་ཨ་ནི་ང་ལ་ ཨིན་སི་ཊ་གྷ་རམ་ནས་ང་ལ་སེམས་གསོ་བྱེད་མཁན་མང་པོ་རག་སོང་། ཐུགས་རྗེ་གནང་ཞུ་ཡ་སྙིང་ཐག་པ་ནས། ད་ག་ནང་བཞིན་ཁྱེད་རང་ཚོ་གིས་མཆན་མང་པོ་བྲིས་ཤག་ཀོ་མེན་ཊི་མང་དྲགས་བྲིས་ཤག་ལ་དྭགས་ནས་ཡིན་ལབ་ཤག་བེ་ལ་ཀུ་པི་ནས་ཡིན་ལབ་ཤག་ཨ་ནི་ཁེ་ན་ཌ་ནས་ཡིན་ལབ་ཤག་ནིའུ་ཡོག་ནས་ཡིན་ལབ་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཀོ་མེན་ཊི་བྲིས་མཁན་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། སེམས་གསོ་ཧང་སང་མང་པོ་བྱས་ཤག་དགའ་པོ་བྱུང་། ད་ལྟའི་ཅིག་ག་ག་ཕེ་མི་ལི་ལ་ད་ལྟ་གི་ཅིག་ག་ལབ་དགོས་རེད། འཚོ་བ་ག་ལབ་དགོས་རེད་ད། འཚོ་བ་ལེན་ཐུབ་མཁན་དང་ཅིག་བསམ་ཤེས་བྱེད་ཐུབ་མཁན་འདྲ་འདུག་བསམ་གྱི་འདུག་ར། དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་རྒྱབ་སྐྱོར་གནང་བ་ལ། ཨ་ནི་ཡ། ཨོ་ཁེ་ད། Sad moment is finished ད་ལོ་ད། No more, no more sad moment, okay? ཡ་ཨ་ནི་ད་དེ་ནས་མར་ག་ལེ་ག་ལེ་སྐྱིད་པོ་སྐྱིད་པོ་སྐྱིད་པོ་བི་ཌི་ཡོ་མང་པོ་སྟོན་གྱི་ཡིན་ད་ལོ། ཨོ་ཁེ། ཨ་ནི་ཡ་ད་རང་ཡིན་ཚང་མ་ལོ། ཨོ་ཡ་འདི་རྗེས་ལ་ནེག་སི་ཊི་བི་ཌི་ཡོ་འདི་འདིར་ད་ལོ། ནེག་སི་ཊི་བི་ཌི་ཡོ་འདི་སི་པེ་ཤལ་ཅིག་ཡིན་ད་ལོ། སི་པེ་ཤལ་ནི་འདི་ད་ཁྱད་མ་རེད་དེ། Yeah, I just want to say thank you to some people, you know, མི་ཁ་ཤས་ཤིག་ལ་ང་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ལབ་ཡོད་ར། འདི་ང་དེ་ག་སེ་འདི་བི་ཌི་ཡོ་ནང་ལ་འདི་ལབ་བཞག་ན་ཆོག་སེ་མཐོང་མི་འདུག་ང་རང་ཁ་སང་བི་ཌི་ཡོ་ཞིག་བཟོས་ཡོད་ར། ནེག་སི་ཊི་བི་ཌི་ཡོ་འདི་ང་འོ་དེ་ཡིན། ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཁྱེད་རང་ཚོ་ག་ག་ཕེ་མི་ལི་ལ་སབ་སི་ཀ་རའིབ་བྱས་མེད་ན། Please subscribe བྱེད་རོགས་གནང་ར། ཨ་ནི་དགའ་རྟགས་མང་གནང་རོགས་གནང་། ད་ནང་བཞིན་མཆན་མང་བྲིས་རོགས་གནང་། མཆན་བྲིས་ར་སྐྱིད་པོ་འདུག་ཀློག་ཡ། ཨ་ནི་ཡ་ད་ག་རང་ཡིན། ཚང་མ་ལོ་རྗེས་མ་ཉིན་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་ཚེ་རིང་། འོ་ན་འགའ་འོ་ན་འགའ་འོ་ན་འགའ། ག་ག་ཕེ་མི་ལི།